པ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ད་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ད་ཁ་སང་བསྡུས་དོན་ལུས་རྣམ་གཞག་གི་སྐབས་ལ་དོན་རྣམ་པ་16་ཡོད་པ་དེ་འདྲ་ཅིག་གསུངས་པ་རེད་བ། དེ་ཡིན་དུས་ད་ཀུན་ལས་བཏུས་པ་ལེའུ་ལྔ་གི་ནང་ནས་དང་པོ་ང་ཚོ་མཚན་ཉིད་ཀུན་བཏུས་ཀྱི་སྐབས་རེད། ད་མཚན་ཉིད་ཀུན་ལས་བཏུས་པ་ཟེར་ཡ་དེ་ལ་དོན་རྣམ་པ་12་ཡོད་པའི་ནང་ནས་དང་པོ། ད་ཁ་སང་བར་དུ་དོན་དག་བརྒྱད་ཞུས་ཟིན་པ་ཡིན་པ་རེད། ད་དབྱེ་དང་ཟེར་ཡ་དེ་རེད། དབྱེ་བ་བཤད་པ། ད་འདི་མཛོད་ཀྱི་སྐབས་སུ་སོ་སོ་གསུངས་ཡོང་གི་ཡོད་པ། ཁམས་ཀྱི་རྣམ་པའི་རབ་དབྱེ་བཤད་པ་ཟེར་ཡ་ཅིག་ཡོང་གི་ཡོད་པ། ད་དེ་རེད། ཁམས་ཀྱི་རབ་དབྱེ། དཔེར་ན་ཁམས་18་ཀྱི་ནང་ནས་ཟག་བཅས་ཡིན་པ་ག་ཚད་ཡོད། ཟག་མེད་ཡིན་པ་ག་ཚད་ཡོད་ཟེར་ཡ་འདྲ། དེ་བཞིན་དུ་དེ་ནས་ད་ལྟ་འདི་ད་རྟོག་པ་དང་བཅས་པ་ག་ཚད་ཡོད། རྟོག་དཔྱོད་གཉིས་ཀ་ཡོད་པ་ག་ཚད་ཡོད། དེ་ནས་རྟོག་མེད་དཔྱོད་མེད་ཀྱི་ཁམས་ག་ཚད་ཡོད་ཟེར་ཡ། ད་དེ་འདྲ་བྱས་ནས་མར་དབྱེ་བ་བྱས་ནས་གསུངས་ཡོང་ཡ། ད་དེ་ཚོའི་གྲས་དེ་རེད། དེ་བྱེད་དུས་ཙང་ནས་ཁམས་ཀྱི་རྣམ་པའི་རབ་དབྱེ། འོ་ད་རབ་ཏུ་དབྱེ་བ་དེ་གསུངས་ཡོང་གི་ཡོད། ད་རབ་དབྱེ་བཤད་པ་དེ་ལ་དང་པོ་ད་དྲི་བའི་སྒོ་ནས་དེ་ནི་མཚམས་སྦྱར་བ་ཡིན་པ་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ཡ་དེ་རེད། ད་ཕུང་ཁམས་སྐྱེ་མཆེད་གསུམ་གྱི་ད་རབ་དབྱེ་དེ་ལ། ད་འདིའི་དབྱེ་བ་ཟེར་ཡ་དེ་དབྱེ་ཚུལ་འདྲ་མི་འདྲ་ཐོག་ནས་དབྱེ་བ་དེ་ཡིན་དགོས་རེད། དེ་མ་གཏོགས་ཡང་མཚམས་མཚམས་འདི་དབྱེ་བ་ག་ཚད་ཡོད་ཟེར་དུས་ཕུང་པོ་ལ་ལྔ། དེ་ནས་ཁམས་ལ་18། སྐྱེ་མཆེད་ལ་12་ཡོད་རེད་ཟེར་ཡ་སྐད་ཆ་ཅིག་ཁོ་འདོམས་བདེ་བོ་འདྲ་ཅིག་རེད་བ། ད་ལྟ་དེའི་རབ་དབྱེ་ཙམ་རབ་ཏུ་དབྱེ་བ་ཟེར་ཡོང་དུས་ཙ་ན་ད་དངོས་གནས་དབྱེ་ཚུལ་མ་འདྲ་བའི་སྣ་ཚོགས་པའི་ཐོག་ནས་མར་དབྱེ་བཞག་པའི་དེ་ནས་དབྱེ་བ་དེ་ག་ཚད་ཡོད་ཟེར་ཡ། ཨ་ཡ། ད་རབ་ཏུ་དབྱེ་བ་ལ་ཕུང་ཁམས་སྐྱེ་མཆེད་ཀྱི་རབ་ཏུ་དབྱེ་བ་ལ་མཁས་སོང་བ་ཡིན་ན་དེ་ནི་ཤེས་རབ་འཕེལ་བའི་གི་རྒྱུ་ཡག་ཤོས་དེ་ཡིན་གསུངས་འདུག་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་ལ་ཡག་པོ་ཅིག་མཁས་ཐུབ་སོང་བ་ཡིན་ན་དེ་དེ་གི་དེ་ནི་རྣམ་དཔྱོད་ཀྱི་ད་ཅིག་རྩལ་དེ་འདྲ་འབར་རྒྱུ་ཡོད་གསུངས་པ་རེད། དེ་བྱེད་དུས་ཙང་ནས་རབ་དབྱེ་གི་དེ་ནི་རྣམ་གཞག་མཁྱེན་ཡག་དེ་དཔེ་གལ་ཆེན་པོ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། ཨ་ཡ། ད་དེ་དྲི་བའི་སྒོ་ནས་མཚམས་སྦྱར་བ་རེད། ད་ལན་དེ་ལ་དང་པོ་སྡོམ་ཚིག་སྒོ་ནས་བཤད་པ་རེད། སྡོམ་དུ་ན་ཟེར། ད་འདི་ལ་བར་སྡོམ་ཟེར་དགོས་རེད། ཁ་སང་སྔོན་མ་སྡོམ་དེ་ལ་བར་སྡོམ། སྤྱི་སྡོམ། བསྡུས་སྡོམ་ཟེར་ནས་ཡོད་རེད་ཞུས་ཡིན་པ། དེ་ཡིན་དུས་ཙང་ད་འདི་བར་གྱི་སྡོམ་རེད། བར་སྐབས་ཀྱི་དོན་དག་ཡང་ཚུར་རྡོག་རྡོག་བྱས་ནས་གསུངས་བཞག་པ་ཡིན་ཙང་བར་སྡོམ། ད་འདིའི་བར་སྡོམ་དེ་ལ་ག་རེ་གསུངས་འདུག་ཟེར་ན། རྫས་ཡོད་ཤེས་བྱ་གཟུགས་ཅན་སོགས་ཟག་བཅས་འབྱུང་ལ་སོགས་པ་དང་། འདས་དང་རྐྱེན་ལ་སོགས་པ་རྣམས་ཇི་ལྟར། སོགས་པ་རྣམས། ཇི་ལྟར་དུས་གཅིག་ཅི་ཡི་ཕྱིར་ཕུང་པོ་ཁམས། ཅི་ཡི་ཕྱིར། ཨོ། འདས་དང་རྐྱེན་ལ་སོགས་པ་རྣམས་ཟེར་ཡ་ད་དེ་བར་དུ་གསུང་གི་ཡོད་ས་རེད། ད་དེ་བྱས་ཡོང་དུས་ཙང་ནས་དཔེར་ན་ཕུང་ཁམས་སྐྱེ་མཆེད་དེ་ཚོ་ལ། རྫས་ཡོད་ག་ཚད་ཡོད། བཏགས་ཡོད་ག་ཚད་ཡོད། ཀུན་རྫོབ་ཡིན་པ་ག་ཚད་ཡོད། དོན་དམ་ཡིན་པ་ག་ཚད་ཡོད་ཟེར་ནས་ད་རྫས་ཡོད་ཀྱི་དྲི་བ་དྲིས་ཡོད་པ་དེ་ལ་དེ་ནས་ཡང་བཞི་ཡོད་བསྡད་ཀྱི་ཡོད་རེད། དེ་དུས་རྫས་ཡོད་ལ་སོགས་པ་བཞི། དེ་ནས་ཤེས་བྱ་ཟེར་ཡ་འདི་ཤེས་བྱ་དེ་ལ་དེ་ནས་གསུམ་དུ་དབྱེ་ཡོང་གི་ཡོད་རེད། དཔེར་ན་དེ་ནས་རང་གི་ངོ་བོའི་སྒོ་ནས་ཤེས་པར་བྱ་བ་ག་ཚད་ཡོད། རྣམ་པར་ཤེས་པར་བྱ་བ་ག་ཚད་ཡོད། ད་ཤེས་བྱ་དེ་ལ་ཏོག་ཙམ་འོག་ནས་གསུངས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཤེས་བྱའི་སྒོ་ནས་སྡེ་ཚན་གསུམ་དུ་དབྱེ་བ། དེའི་ནང་བཞིན་དུ་དེ་ནས་དེ་དང་འདི། གཟུགས་ཅན་སོགས་ཟེར་དུས་གཟུགས་ཅན་ལ་སོགས་པའི་སྒོ་ནས་ད་གཟུགས་ཅན་ཡིན་པ་ག་ཚད་ཡོད། གཟུགས་མེད་ཡིན་པ་ག་ཚད་ཡོད། དེ་འདྲ་དེ་འདྲ་བྱས་ནས་ནང་ཚན་གྱི་དྲུག་དབྱེ་ཡོང་གི་ཡོད་རེད། ད་ཕར་ཚུར་ཁྱོན་བསྡོམས་ཀྱི་ངོས་ནས་བྱས་ན་འདི་རྒྱས་པའི་རབ་དབྱེ་འདི་ལ་60་ཐམ་པ་གསུངས་ཡོང་གི་འདུག་འདི་ནས་མ་ད་རྒྱས་པའི་རབ་དབྱེ་60་བཤད་ཡོང་གི་ཡོད་རེད། བསྡུས་པའི་རབ་དབྱེ་13་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་པའི་རབ་དབྱེ་ཕར་རྒྱས་པ་བཤད་ཡོང་དུས་ཙང་ནས་ད་60་ཙམ་ཅིག་དེ་ཡིན་དུས་ཙང་ནས་དྲི་བ་60་ལན་60་སླེབས་ཡོང་གི་ཡོད་རེད། འོ་ཡ། འོ་ད་དེ་ཡིན་དུས་གཟུགས་ལ་སོགས་པ། གཟུགས་ཅན་སོགས་ད་གཟུགས་ཅན་ལ་སོགས་པ་དྲུག་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་ཟག་བཅས། ཟག་པ་དང་བཅས་པ་ག་ཚོད་ཡོད། ཟག་པ་མེད་པ་ག་ཚོད་ཡོད། ཡང་དེའི་དྲི་བ་དེ་གི་སོགས་ཁོངས་ལ། ཟག་བཅས་ཟེར་ཡང་འདིའི་སོགས་ཁོངས་ལ་དྲི་བ་12་བསྡུས་བཞིན་ཡོད་རེད། དེ་ནས་བྱུང་ལ་སོགས་པ་ཟེར་དུས་ཙང་ནས་རྒྱས་པ་ལས་བྱུང་བ་ག་ཚོད་ཡོད། རྣམ་སྨིན་ལ་བརྟེན་ནས་བྱུང་བ་ག་ཚོད་ཡོད་ཟེར་ཡང་འགྲོ། ད་དེ་ཡིན་དུས་ཙང་ནས་ཡང་འདིའི་དྲི་བའི་ནང་ལ་བརྒྱད་བསྡུ་འགྲོ་གི་རེད། དེ་བཞིན་དུ་དེ་ནས་འདས་དང་ཟེར་དུས་འདས་པ་མ་འོངས་པ་ད་ལྟ་བ་ལ་སོགས་པ་དུས་ཀྱི་སྒོ་ནས་དབྱེ་ཡོང་དུས་ཙང་ནས་ཡང་འདིའི་ནང་ལ་དེ་ནས་ཡང་དབྱེ་བ་16་ཙམ་གྱིས་བསྡུ་ཡོང་གི་ཡོད་རེད། འདས་དང་། དེ་ནས་རྐྱེན་ལ་སོགས་པ་རྣམས་ཟེར་དུས་ཙང་ནས་རྐྱེན་གྱི་ངོ་བོ་ཡིན་པ་ཁ་གསལ་ཡོད། རྒྱུའི་ངོ་བོ་ཉིད་དུ་གྱུར་པ་ཁ་གསལ་ཡོད་རེད་ཟེར་ཡ། ད་དེ་འདྲ་བྱས་ནས་མར་དབྱེ་ཡོང་དུས་ཙང་ནས་རྣམ་པ་11་ཙམ་ཞིག་ཡོད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ཁྱོན་བསྡོམས་ཀྱི་སྒོ་ནས་བཤད་ན་འདས་དང་རྐྱེན་ལ་སོགས་པ་རྣམས་ཟེར་ཡ། ད་འདིའི་སྡོམ་ཚིག་སྒོ་ནས་བསྟན་བཞག་པ་དེ་ལ་དེ་ནི་རབ་དབྱེ་60་ཐམ་པ་དེ་འདྲ་ཅིག་གསུངས་ཡོང་བ་རེད། རེད་བ། འོ་ད་དེ་ང་ཚོ་སྡོམ་གྱི་སྒོ་ནས་མདོར་བསྡུས། ད་རྒྱས་བཤད་བྱས་ཡོང་དུས་ཙང་ནས་ད་ལྟ་འདི་ནས་རྫས་ཡོད་ཀྱི་སྡེ་ཚན་གཅིག་ཤེས་བྱ་ཡིན་མིན་གྱི་སྡེ་ཚན་གཅིག་གཟུགས་ཅན་གྱི་སྡེ་ཚན་གཅིག་ཟག་བཅས་ཀྱི་སྡེ་ཚན་གཅིག་འབྱུང་བ་གི་སྡེ་ཚན་གཅིག་འདས་པའི་སྡེ་ཚན་གཅིག་རྐྱེན་གྱི་སྡེ་ཚན་གཅིག་ཟེར་ནས་ད་དེ་འདྲ་བྱས་ཡོང་དུས་ད་སྡེ་ཚན་བདུན་གྱི་སྒོ་ནས་མར་དེ་ནས་བསྟན་དགོས་རེད། འོ་ཡ། ད་རྣམ་པའི་རབ་དབྱེ་ཁོ་རང་ལ་ཕར་དབྱེ་འགྲོ་དུས་ཙང་60་ཐམ་པ་ཞིག་60་ཐམ་པ་དེ་སྡེ་ཚན་བདུན་ལ་བགོས་ནས་གསུངས་ཡོང་། ད་དེ་ནང་ན་དང་པོ་ང་རང་ཚོ་ད་ལྟ་འདི་སྡེ་ཚན་དང་པོ་རྫས་ཡོད་ཡིན་པ་ཁ་གསལ་ཡོད་རེད་ཟེར་ཡ་དེ་རེད། འོ་ཡ། ཇི་ལྟར་དུ་ཞིག་ཅི་ཡི་ཕྱིར། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། ད་ཚང་མ་ལ་འདི་བསམ་བློ་བཏང་ན་འདི་ད་ཅི་ཞུས་ཡིན་པ། དྲི་བ་60་ཐམ་པ་ལ་ལན་60་ཐམ་པ་ཡོད་རེད་ཞུས་ཡིན་པ། རྫས་ཡོད་ཡིན་པ་ཁ་གསལ་ཡོད་རེད་ཟེར་ནས་དྲི་བ་ཅིག་དྲིས་དུས་ཡང་དེ་གི་ལན་ལ་རྫས་ཡོད་ཡིན་པ་འདི་ག་ཚོད་ཡོད་རེད་ཟེར་ལན་ཅིག་དེ་ཡིན་དུས་དྲི་བ་དེ་ལན་གཉིས་རེ་གཉིས་རེ་ཡོད་རེད། དེ་ནས་ལན་དྲི་བ་དེ་ལ་ཡང་ཇི་ལྟར་ག་རེ་བྱས་ནས། དེ་ནས་ད་ལྟ་འདི་རྫས་ཡོད་རེད། དུ་ཞིག་ཟེར་ན་རྫས་ཡོད་ཡིན་པ་གྲངས་ཀ་ག་ཚོད་ཡོད་རེད། དེ་འདྲའི་རྫས་ཡོད་བསྟན་པ་དེ་ཅིའི་ཕྱིར་བསྟན་པ་རེད། དགོས་པ་ཟེར་ནས་དེ་འདྲའི་གསུམ་གསུམ་སྒོ་ནས་ལན་དེ་ལ་མཁྱེན་དགོས། མཁྱེན་སོང་ཨ། ཇི་ལྟར་དུ་ཞིག་ཅིའི་ཕྱིར་ཟེར་ཡ་དེ་གསུམ་པོ་དེ་ལན་རེ་རེ་ལ་དེ་ཆ་ཅན་གསུམ་པོ་དེ་ཚང་དགོས་རེད་གསུང་གི་ཡོད་རེད། འོ་ཡ། ཅིའི་ཕྱིར་ཕུང་པོ་ཁམས་དང་སྐྱེ་མཆེད་རྣམས། དེ་ནི་ད་རིམ་པ་བཞིན་དུ་མར་དབྱེ་བ་རེད། ད་དེ་ནས་དེ་ནས་དྲི་བ་དང་པོ། རྫས་ཡོད་ལ་སོགས་པའི་དབྱེ་བ་རེད། ད་དང་པོ་རྫས་ཡོད་དེ་ལ་འདི་གསུངས་འདུག་བ། ཇི་ལྟར་ན་རྫས་སུ་ཡོད་པ་ཡིན། རྫས་སུ་ཡོད་པ་རྣམས་ནི་དུ་ཞིག་ཅིའི་ཕྱིར་རྫས་སུ་ཡོད་པ་བརྟག་ཅེ་ན། ད་རྫས་ཡོད་ཡིན་པ་ཁ་གསལ་ཡོད་རེད། དེ་ནས་རྫས་ཡོད་ག་རེ་བྱས་ནས་ཇི་ལྟར་ན་རྫས་སུ་ཡོད་པ་ཡིན། ད་རྫས་སུ་ཡོད་ཚུལ་དེ། དེ་ནས་རྫས་སུ་ཡོད་པ་གི་དངོས་པོ་དེ་ལ་ཕུང་ཁམས་སྐྱེ་མཆེད་ནང་ནས་ག་ཚོད་ཡོད་རེད། ཅིའི་ཕྱིར་ན་དེ་ཚོ་ལ་རྫས་ཡོད་ཟེར་ན་ལབ་ཀྱི་ཡོད་རེད། ད་དྲི་བ་རྣམ་པ་གསུམ་དྲི་བ་ནང་བཞིན་བྱས་ནས་ད་ལན་དེ་ལ་ཡང་དེ་ནས་ད་རྣམ་པ་གསུམ་གྱིས་དེ་ནས་ཕར་ལན་སྤྲད་དགོས་ཡོད་རེད། འོ་ཡ། ད་འདི་དེ་ནས་ད་ལྟ་འདི་དཔེར་ན། དྲི་བ་གསུམ་པོ་དེ་དྲི་དགོས་ཡ་རྒྱུ་མཚན་འདྲ་བོ་བཤད་ཡོང་དུས་ཙང་ནས། ད་ལྟ་འདི་ཇི་ལྟར་རྫས་སུ་ཡོད་པ་ཡིན་ཟེར་ཡོང་དུས་ཙང་ནས་དེ་ནས་མཚན་ཉིད་ག་འདྲ་ཅིག་གི་ཐོག་ནས་རྫས་སུ་ཡོད་པ་ཟེར་བཤད་དགོས་རེད། ཁོ་ལ་ཆ་རྐྱེན་ག་འདྲ་ཅིག་ཚང་བའི་ཐོག་ནས། དེ་ནས་དེ་བཞིན་དུ་ད་ལྟ་འདི་མཚན་གཞི་གི་གྲངས་ཀ་ག་ཚོད་ཡོད་རེད་ཟེར། རྫས་སུ་ཡོད་པ་རྣམས་ནི་དུ་ཞིག་ཟེར་ཡ་དེ་གི་མཚན་གཞི་བྱས། ད་ཅིའི་ཕྱིར་རྫས་སུ་ཡོད་པ་ཟེར་ཡོང་དུས་ཙང་ནས་འདིའི་དྲི་བ་འདི་རྟོག་ལྡན་གྱི་གང་ཟག་ལ་ཡོད་པའི་དྲི་བ་རེད་གསུངས་འདུག་བ། འགྲེལ་པ་ཐམས་ཅད་ནང་ལ། དཔེར་ན་ང་ཚོ་རྟོག་ལྡན་ཟེར་དུས་ར་ད་ལྟ་རང་རྟོག་ག་ས་རྟོག་མ་རེད་ད། ཉམས་ལེན་གྱི་རྟོགས་པ་ལྡན་པ་ཟེར་ཡོད་མ་རེད། རྟོག་འཇུག་བྱེད་མཁན་ཞིབ་འཇུག་བྱེད་མཁན་གྱི་མི་ལ་དོགས་པ་ཟ་ཡ། ཞིབ་འཇུག་བྱས་ནས་ད་ང་ཚོ་ད་ལྟ་ཐོས་བསམ་གྱི་དཔྱད་པ་བྱེད་མཁན་གྱི་གང་ཟག་ལ་ད་དོགས་པ་འདི་འདྲ་ཞིག་ཟ་ཡོང་གི་རེད། དེ་བྱས་ཡོང་དུས་ཙང་ནས་དེ་ནས་རྟོག་ལྡན་གྱི་གང་ཟག་འདྲ་ཅིག་ཡིན་ན། ཞིབ་འཇུག་བྱས་ནས་འགྲོ་མཁན་གྱི་གང་ཟག་ཅིག་ཡིན་ན། བྱ་བ་ཅིག་སྒྲུབ་དགོས་ཡོད་ན་དེ་ལ་དགོས་དོན་ཅིག་ཡོད་པས་ཁྱབ་དགོས་རེད། དགོས་པ་མེད་ན་ང་ཚོ་བྱ་བ་དེ་སྒྲུབ་མ་རེད་བ། ཚོང་ཅིག་བརྒྱབ་ན་ཡང་ཁེ་བཟང་ཡོད་པ་མཐོང་ན་ཚོང་རྒྱག་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་རྟོག་འཇུག་བྱས་ནས་འགྲོ་མཁན་གྱི་གང་ཟག་གིས་དེ་ནི་བྱ་བ་དེ་བྱེད་དགོས་ཡོད་ན་དེའི་བྱ་བ་དེ་ལ་དགོས་པ་ཁྱད་པར་ཅན་མཐོང་བའི་སྒོ་ནས་འཇུག་དགོས་པ་ཡིན་དུས་ཙང་ནས་དེ་ནི་དཔེར་ན་རྫས་ཡོད་ཟེར་ནས་བཤད་དགོས་པའི་དགོས་པ་ག་རེ་བྱས་ནས་དེ་ནི་རེད་ཟེར། ད་དེ་འདྲའི་གི་དྲི་བ་རྣམ་པ་གསུམ་ཡིན་དུས་དེ་ནི་ལན་དེ་ལ་ཡང་ད་རིམ་པ་བཞིན་དུ་དེ་ནི་བསྟན་ཡོང་བ། ད་དང་པོ་མཚན་ཉིད་རེད། རྫས་ཡོད་ཀྱི་མཚན་ཉིད། ད་འདིའི་རྫས་ཡོད་དེ་དང་ཁ་སང་གོང་དུ་བཤད་པའི་རྫས་ཡོད་གཉིས་ཏོག་ཙམ་མ་འདྲ་བ་ཡོད་ས་རེད་བསམ་སོང་འདུག་ཨོ་ཡ། འདི་དང་གཅིག་རེད། དེ་ནས་དེ་ནང་བཞིན་དུ་མཛོད་ཀྱི་སྐབས་ནས་གསུང་སྟངས་དང་འདིའི་སྐབས་ནས་གསུངས་པ་གཉིས་པོ་དེ་ཡང་མི་འདྲ་བ་ཏོག་ཙམ་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟ་འདི་ནས་ཀུན་བཏུས་ནང་ནས་གསུངས་པ་ནང་བཞིན་བྱས་ན། ལྟོས་ས་གཅིག་ལ་ལྟོས་པའི་སྐབས་སུ་ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫས་ཡོད་རེད། ལྟོས་ས་གཞན་གཅིག་ལ་ལྟོས་ཡོང་བའི་སྐབས་སུ་ཕུང་ཁམས་སྐྱེ་མཆེད་ཡོད་དོ་ཅོག་ཐམས་ཅད་བཏགས་ཡོད་རེད། ག་རེ་ཟེར་ན་ཐ་སྙད་འཇིག་རྟེན་པའི་གི་ད་ཅིག་འཇུག་པ་དང་སྒོ་བསྟུན་ཡོང་དུས་ཙང་ཐམས་ཅད་རྫས་སུ་ཡོད་པ་ནང་བཞིན་རང་རང་སོ་སོ་བྱ་བ་བྱེད་འགྲོ་གི་རེད་དེ། ད་དེ་ནས་ཅིག་དོན་དམ་ཆོས་ཉིད་ཀྱི་ཐོག་ནས་བསམ་བློ་འདྲ་བོ་ཅིག་བཏང་སོང་བ་ཡིན་ན་ནི། ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་ཐམས་ཅད་དེ་རང་བཞིན་གྱིས་མ་གྲུབ་པ་ཡིན་དུས་ཙང་ནི་ཁོ་བཏགས་ཡོད་རེད། དེ་བྱེད་དུས་ཡང་མཛོད་དང་ཀུན་བཏུས་གཉིས་ཀྱི་གྲུབ་མཐའི་གི་དབང་གིས། དེ་ནས་རྫས་ཡོད་དང་བཏགས་ཡོད་བཞག་ཚུལ་དེ་ལ་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་བཤད་ཡོང་དུས་དེ་ནི་ཏོག་ཙམ་མ་འདྲ་བ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། ད་དེ་ནང་ལ་གཞུང་ནང་ལ་མར་མཁྱེན་ཡོང་གི་རེད། འོ་ཡ། ད་དང་པོ་མཚན་ཉིད་དེ་ལ་ག་འདྲ་ཅིག་རེད་ཟེར་ན་དེ་རེད། དང་པོ་འདི་དྲི་བ་དང་པོ་གི་ལན་སྤྲད་དགོས་རེད་བ། ཇི་ལྟར་རྫས་སུ་ཡོད་པ་ཡིན་ཟེར་ཡ་དེ། དེ་ལ། དབང་པོའི་སྤྱོད་ཡུལ། དབང་པོའི་སྤྱོད་ཡུལ། བརྗོད་པ་དང་། དེ་ལས་གཞན་པ་ལ་མི་ལྟོས་པ་ནི་རྫས་སུ་ཡོད་པའོ་ཟེར་དེ་རེད་ད། དེ་གསུངས་དུས་ཙང་ནས་ད་ལྟ་སྐབས་སུ་བབ་པ་རྫས་ཡོད་ཟེར་དེ་ག་རེ་རེད་ཟེར་ན། ཆོས་གང་དང་གང་ཡིན་ན་ཡང་། ཁོ་རང་གི་ངོ་བོ་དེ། ཡིད་ངོ་ལ་ཚུར་ཤར་ཡག་ལ། དེ་ནས་དམིགས་བསལ་གྱི་གང་ཟག་གཞན་གྱིས་བརྗོད་པའི་གི་སྒྲ་དང་། མིང་ལ་སོགས་པའི་གི་ཐ་སྙད་དེ་འདྲ་གང་ལ་ཡང་མ་ལྟོས་པར། དེ་བྱེད་དུས་ཙང་ནས། ད་འདི་དབང་པོའི་སྤྱོད་ཡུལ་གསུངས་འདུག་དབང་པོ་དེ་སྒོ་ལྔའི་དབང་པོ་ལྟ་བུ་ཅིག་ལ་མ་རེད། སྒོ་ལྔའི་དབང་པོ་གིས་འདི་བུམ་པ་རེད། འདི་ཀ་བ་རེད་ཟེར་ནས་ཁོ་ཐ་སྙད་སྐད་སྦྱར་ཤེས་མ་རེད་བ། འདི་ཡིད་དབང་འདྲ་བོ་ཅིག་ལ་གོ་དགོས་རེད། དེ་ནང་ནས་ལྷག་པར་དུ་དབང་པོའམ་ཡང་ན་དེ་ནས་དེ་དང་དེའི་བློ་ཡི་སྤྱོད་ཡུལ་དུ་ཚུར་བཟོ་ཡོང་དུས་ཙང་ནས། དཔེར་ན། དེ་ནས་གཟུགས་ཀྱི་ཁམས་འདྲ་བོ་ཅིག་ཡིན་ན་བློ་ཡི་སྤྱོད་ཡུལ་དུ་ཚུར་བཟོ་ཡོང་དུས། འོ་ད་འདི་གཟུགས་རེད་ཟེར་ཡག་འདྲ་བོ་ཅིག་ཁོ་ངེས་ཤེས་སྐྱེ་ཐུབ་ཀྱི་ཡོད་པ། འོ་དེ་འདྲ་སོང་དེ་དབང་པོའི་སྤྱོད་ཡུལ་དུ་གྱུར་པའི་ཚེ་ན། དེ་ནས་བརྗོད་པ་ལ་མི་ལྟོས་པ། བརྗོད་པ་དང་། དེ་ལས་གཞན་པ། དེ་ནས་ད་ལྟ་འདི། ཅིག་ད། རྒྱུ་མཚན། རྟགས་དང་དཔེ་དང་མཚན་ཉིད་ལ་སོགས་པ་གཞན་ལ་མི་ལྟོས་པར། དེ་ནས་ཅིག་བློ་ངོ་ཁོ་རང་ལ་ཐད་ཀར་དུ་ཚུར་ཤར་གྱི་ཡོད་པ་ལྟ་བུ་དེ་ལ་དེ་ནི་རྫས་སུ་ཡོད་པ་ཟེར་ནས་གསུངས་པ་རེད། དེ་ལས་གཞན་པ་ལ་མི་ལྟོས་པ་ནི་རྫས་སུ་ཡོད་པའོ་གསུངས། ད་རྫས་ཡོད་འདི་ལ་རྣམ་པ་གཉིས་རེད། ཀུན་རྫོབ་ཀྱི་དབང་དུ་བྱས་པའི་རྫས་ཡོད་གཅིག་དང་དོན་དམ་གྱི་དབང་དུ་བྱས་པའི་རྫས་ཡོད་གཅིག་ཀུན་རྫོབ་དབང་དུ་བྱས་པའི་རྫས་ཡོད་གཅིག་བཤད་ཡོང་དུས་ཙང་ནས་དཔེར་ན་འཇིག་རྟེན་པ་རྣམས་ཀྱིས་ད་ཅིག་ཁོ་གཟུགས་ཅན་གྱི་དངོས་པོ་ཡིན་ན་འདྲ། སྒྲ་ཡིན་ན་འདྲ། དྲི་ཡིན་ན་འདྲ། རོ་ཡིན་ན་འདྲ། གང་ལྟར་ཅིག་བློ་ངོ་དེ་ལ་འོ་ད་འདི་གཟུགས་རེད། འདི་སྒྲ་རེད། འདི་དྲི་རེད། འདི་རོ་རེད། རེག་བྱ་རེད་ཟེར་ནས་ཁོ་ཅིག་ཚུར་ཤར་རྒྱུ་ཡོད་པ་ཡིན་དུས་ཙང་ནས་དེ་ཚོ་ཀུན་རྫོབ་འཇིག་རྟེན་ལ་གྲགས་པའི་རྫས་ཡོད་ཟེར་གྱི་རེད། དེ་ནས་ཆོས་རྣམས་ཀྱི་ཆོས་ཉིད་དེ་བཞིན་ཉིད་འདྲ་བོ་ཅིག་ཡིན་ན་དེ་ནི་འཕགས་པ་རྣམས་ཀྱི་ཡེ་ཤེས་དམ་པའི་སྤྱོད་ཡུལ་ཉིད་དུ་གྱུར་འགྲོ་བ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་དེ་དང་དེ་དོན་དམ་ཆོས་ཉིད་ཀྱི་དབང་དུ་བྱས་པ་ཟེར་ན་ཆོས་ཉིད་དེ་བཞིན་ཉིད་གང་ཡིན་པ་དེ་ལ་དེ་ནི་རྫས་སུ་ཡོད་པ་ཟེར་ནས་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ལས་གཞན་པ་ལ་མི་ལྟོས་པ་ནི་རྫས་སུ་ཡོད་པའོ། ད་ཐམས་ཅད་ཀྱང་རྫས་སུ་ཡོད་པའོ་གསུངས་འདུག་བ། ད་དངོས་གནས་བྱས་ན་ཆོས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་གསུམ་ཀ་ཡང་། གང་ལྟར་ཅིག་སྤྱི་ཡོངས་ཀྱི་ཆ་ནས་བསམ་བློ་བཏང་ཡོང་དུས་ཙང་ནས་ཕུང་པོ་ཡིན་ན་ཡང་ཁོ་ཅིག་བློ་ངོ་ལ་ཚུར་ཤར་བར་བྱེད་པ་ལ་རྒྱུ་མཚན་གཞན་དག་ལ་ལྟོས་མ་དགོས་པར། ཁམས་ཡིན་ན་ཡང་རྒྱུ་མཚན་གཞན་ལ་ལྟོས་མ་དགོས་པར། སྐྱེ་མཆེད་ཡིན་ན་ཡང་རྒྱུ་མཚན་གཞན་ལ་ལྟོས་མ་དགོས་པར་བློ་ངོ་ལ་ཤར་ཆོག་པ་ད་དེ་ཙམ་གྱི་ཆ་རེད། ད་དཔེ་ཞིབ་འཇུག་མཐིལ་ཕྱིན་པ་མ་རེད། ད་རོབ་ཙམ་བྱས་ནས་ཚུར་བཤད་ཡོང་དུས་ཙང་ནས་ཐམས་ཅད་རྫས་ཡོད་རེད། ཕུང་ཁམས་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་གསུམ་ཀ་རྫས་ཡོད་རེད། ཨ་ཡ། ད་ཡང་དོགས་སེལ་འོག་ནས་ཕུང་ཁམས་སྐྱེ་མཆེད་བསྡུས་པའི་ཆོས་ཐམས་ཅད་བཏགས་ཡོད་ཡིན་གསུང་གི་ཡོད་རེད། དེ་བྱེད་དུས་ད་གིན་ཞུས་པ་ནང་བཞིན་རེད། ཁོ་ཅིག་མ་བརྟགས་གཅིག་པུ་ཉམས་དགའ་བ། དཔྱད་ན་འཇིག་པའི་ཆོས་ཅན་ཡིན་ཟེར་ན་ཁོ་མ་བརྟགས་མ་དཔྱད་བྱས་ན་ཅིག་ཕར་རོབ་བྱས་ན་འགྲོ་ཡོང་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་ཐམས་ཅད་རྫས་ཡོད་ཀྱི་རང་བཞིན་རེད་ཟེར་ཡ་དེ་ཐམས་ཅད་ཀྱང་རྫས་སུ་ཡོད་པའོ་ཟེར་ཡ་དེ། ད་དེ་ནས་དགོས་པ་ག་རེ་བྱས་ནས་ད་རྫས་ཡོད་རེད་གསུང་གི་ཡོད་རེད། ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ། དེ་ཟེར་དུས་བདག་ལ་རྫས་སུ་མངོན་པར་ཞེན་པ་སྤང་བའི་ཆེད་དུ་རྫས་སུ་ཡོད་པར་བརྟག་གོ་གསུངས་འདུག་ད་ཕྱི་རོལ་མུ་སྟེགས་པ་དེ་ཚོ་འདྲ་ཅིག་ཡིན་ན་ཕུང་པོ་ཁམས་དང་སྐྱེ་མཆེད་ཟེར་ཡ་དེ་ཚོ་དེ་ལོངས་སྤྱོད་བྱ་ཉིད་དུ་བྱས་ནས་ལོངས་སྤྱོད་པ་པོ་བདག་ཟེར་ཡ་ཅིག་དེ་དག་ཐམས་ཅད་ལ་དེ་ནས་དབང་བསྒྱུར་བྱེད་མཁན་གྱི་བདག་རྫས་སུ་གྲུབ་པ་ཅིག་ཡོད་ཡོང་དུས་ཙང་ནས་དེ་འདྲའི་གི་བདག་རྫས་སུ་གྲུབ་པ་ཡོད་པ་དེ་ཕར་བཀག་པར་བྱ་བའི་ཆེད་དུ་འོ་ད་རྫས་སུ་གྲུབ་པ་ཡིན་ན་ཡང་ན་ཕུང་པོ་ཡང་ན་ཁམས་ཡང་ན་སྐྱེ་མཆེད་ལྟ་བུ་དེ་འདྲའི་གི་རྣམ་པ་ལ་ཅིག་ཤར་དགོས་རྒྱུ་ཡོད་པ་ཅིག་ཡིན་དགོས་རེད་མ་གཏོགས་པས་དེ་ནི་བདག་ཟེར་ཡ་དེ་དེ་འདྲ་ཅིག་མེད་སོང་བ་ཡིན་དུས་ཙང་ནས་བདག་རྫས་སུ་མ་གྲུབ་པ་རེད་ཟེར་ན་དེ་སྟོན་པར་བྱ་བའི་ཆེད་དུ་དེ་ནི་ཕུང་ཁམས་སྐྱེ་མཆེད་དེ་ཚོ་ལ་རྫས་ཡོད་རྣམ་གཞག་དེ་འདྲ་ཞིག་གསུངས་བཞག་པ་ཡིན་པ་རེད་གསུངས་པ། བདག་ལ་རྫས་སུ་མངོན་པར་ཞེན་པ་སྤང་བའི་ཆེད་དུ་རྫས་སུ་ཡོད་པར་བརྟག་གོ། འོ་དེ་འདྲ་ཅིག་ད་དེ་དེ་ནས་དེ་འདྲ་ཅིག་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་རྫས་ཡོད་ཀྱི་རྣམ་གཞག་དེ་འདྲ་ཅིག་ད་དྲི་བ་གཉིས་པ་རེད། ད་གིན་འདི་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་དེ་ལ་རབ་དབྱེ་60་ཐམ་པ་ཡོད་རེད་ཞུས་ཡིན་པ། ད་ད་ལྟ་རྫས་ཡོད་ཟེར་ཡ་དེའི་སྐོར་དེ་ཞུས་ཟིན་པ་དང་པོ་དེ། ད་གཉིས་པ་དེ་ནི་བཏགས་ཡོད་རེད། ཡང་དྲི་བ་གསུམ་རེད། ཇི་ལྟར་ན་བཏགས་པའི་ཡོད་པ་ཡིན། བཏགས་པའི་ཡོད་པ་ནི་ན་དུ་ཞིག་ཅིའི་ཕྱིར་བཏགས་པའི་ཡོད་པ་བརྟག་ཅེ་ན། ད་བཏགས་ཡོད་ཟེར་དུས་དབང་པོའི་སྤྱོད་ཡུལ་བརྗོད་པ་དང་དེ་ལས་གཞན་པ་ལ་ལྟོས་པ་དང་བཅས་པ་ནི་བཏགས་པའི་ཡོད་པའོ་གསུངས་འདུག་བ། ད་ཡང་ཆོས་གང་འདྲ་འདྲ་བོ་ཅིག་ཡིན་ན་ཡིད་ཀྱི་དབང་པོའི་སྤྱོད་ཡུལ་དུ་ཚུར་ཤར་ཡོང་དུས་ཙང་ནས་བརྗོད་པ་སྒྲ་དང་དེ་ནས་ཅིག་ཐ་སྙད་ཀྱི་མིང་ལ་སོགས་པ་ལ་ལྟོས་བསྡད་མཁན། དེ་ཙམ་གྱིས་མ་ཚད་གཞན་ཡང་དེ་ནས་ཅིག་གདགས་གཞི་ལ་ལྟོས་བསྡད་མཁན། རྒྱུ་མཚན་ལ་ལྟོས་བསྡད་མཁན་དེ་འདྲའི་ཅིག་གི་ཐོག་ནས་བློ་ངོ་ལ་ཚུར་ཤར་རྒྱུ་ཡོད་བསྡད་པ་ལྟ་བུ་དེ་འདྲ་ཅིག་ལ་ནི་བཏགས་ཡོད་ཟེར་ནས་བཤད་ཀྱི་ཡོད་རེད་གསུངས་པ་རེད། དབང་པོའི་སྤྱོད་ཡུལ་བརྗོད་པ་དང་དེ་ལས་གཞན་པ་ལྟོས་པ་དང་བཅས་པ་ནི་བཏགས་པའི་ཡོད་པའོ་ཟེར་ཡ་དེ་རེད། ད་དེ་ནས་ཐམས་ཅད་ཀྱང་བཏགས་པའི་ཡོད་པའོ་གསུངས་དུས་ཙང་ནས་རེད་བ། ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ཅིག་དངོས་གནས་ད་ད་གིན་ཞིབ་འཇུག་ཞེ་དྲག་མ་བྱས་པའི་སྐབས་སུ་ཐམས་ཅད་རྫས་ཡོད་ཡིན་གསུངས་ཡོད་རེད་བ། ད་ཞིབ་འཇུག་ཏོག་ཙམ་བྱས་བྱས་པ་ཡིན་ན། ད་ག་ཙམ་འདི་ཕུང་པོ་རེད་ཟེར་ང་ཚོ་ཤར་ཐུབ་ཀྱི་མི་འདུག་བ། མཚན་ཉིད་ལ་ལྟོས་པའི་སྒོ་ནས་ཕུང་པོ་ཟེར་ན་བློ་ངོ་ལ་ཤར་དགོས་ཀྱི་འདུག་བ། རྟེན་ཅིང་འབྲེལ་བའི་ཚུལ་གྱི་སྒོ་ནས་བློ་ངོ་ལ་ཤར་དགོས་ཀྱི་འདུག་མ་གཏོགས་པའི་རང་དགར་དུ་ང་གཟུགས་ཡིན་ད་ང་སྒྲ་ཡིན་ད་ཟེར་ན་ཚུར་ཤར་ཡོང་མཁན་རྐང་གཅིག་མེད་སོང་བ་ཡིན་དུས་ཙང་ནས། ཐམས་ཅད་དེ་ཡང་ཡག་པོ་བསམ་བློ་བཏང་ན་རྒྱུ་མཚན་ལ་ལྟོས་པའི་གི་རང་བཞིན་ཅན་དེ་འདྲ་ཞིག་ཡིན་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་དེ་ནི་དེ་དང་དེ་ད་བཏགས་ཡོད་དེ་འདྲ་ཞིག་རེད་བསྡད་ཡོད་རེད་ཟེར་ཡ་ད་དེ་གསུངས་རེད། དེ་ཡིན་དུས་ཐམས་ཅད་ཀྱང་བཏགས་པའི་ཡོད་པའོ། དེ་རེད། ད་དེ་དེ་ནས་བཏགས་ཡོད་དེ་འདྲ་ཅིག་ཡིན་ཟེར་ནས་ད་གསུངས་བཞག་དུས་ཙང་ནས། དེ་ནས་ད་ལྟ་འདི་ཐམས་ཅད་ཀྱང་དེ་ནས་བཏགས་པའི་ཡོད་པ་དེ་འདྲ་ཅིག་རེད། འོ་ན་དེ་ནས་ད་ལྟ་འདི་ད་ཆོས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་ཐམས་ཅད་བཏགས་ཡོད་རེད་ཟེར་གསུང་དགོས་པའི་གི་རྒྱུ་མཚན་འདྲ་བོ་ག་རེ་ཟེར་ན། བདག་ལ་རྟག་པར་མངོན་པར་ཞེན་པ་སྤང་བའི་ཕྱིར་དུ་དེ་ནི་བཏགས་པའི་ཡོད་པར་བརྟག་གོ་གསུང་ཡ་དེ་རེད། ད་བདག་ཟེར་ཡ་དེ་ཡ་རྫས་ཀྱིས་གྲུབ་པའི་ཚུལ་གྱི་སྒོ་ནས་རྫས་སུ་གྲུབ་པའི་ཚུལ་གྱི་སྒོ་ནས་བདག་ཟེར་ཡ་ཅིག་མེད་པ་ཡིན་ན་ཡང་། ཕར་བཏགས་པ་ཙམ་གྱི་སྒོ་ནས་ཡང་བདག་ཟེར་ཡ་ཅིག་ཕུང་ཁམས་སྐྱེ་མཆེད་ལས་ལོགས་སུ་གྱུར་པ་ཡོད་ཀྱི་རེད་བསམ་པའི་གི་འོ་ད་བློ་དེ་འདྲ་སྐྱེ་སྲིད་ཀྱི་རེད། ད་བདག་ལ་དཔེ་ཞེན་པ་ཤུགས་ཆེ་དྲགས་པའི་རྒྱུ་མཚན་སྒོ་ནས་དེ་འདྲ་ཡིན་དུས་ཙང་ནས། འོ་ད་ཕུང་ཁམས་སྐྱེ་མཆེད་ལས་གཞན་དུ་གྱུར་པའི་གི་བདག་དེ་འདྲ་བཏགས་ཡོད་ཀྱི་རང་བཞིན་ཅན་དུ་གྱུར་པ་དེ་འདྲ་ཅིག་ཡང་ད་ཡོད་མ་རེད་ཟེར། གང་ཡིན་ཟེར་ན་བཏགས་ཡོད་དུ་གྲུབ་པའི་ཆོས་ཅིག་ཡིན་གྱི་ཡོད་ན་ཕུང་པོ་ཁམས་དང་སྐྱེ་མཆེད་གསུམ་པོ་གང་རུང་ཡིན་དགོས་རེད། ད་དེ་ལས་གཞན་པའི་གི་བདག་ཟེར་ཡ་ཅིག་དེ་ནི་བཏགས་པའི་ཚུལ་གྱི་སྒོ་ནས་ཡང་དེ་ནི་ཡོད་མ་རེད་ཟེར། འོ་ད་དེ་བསྟན་པར་བྱ་བའི་ཆེད་དུ་དེ་ནི་ད་ལྟ་འདི་ཕུང་ཁམས་སྐྱེ་མཆེད་གསུམ་པོ་དེ་ལ་བཏགས་ཡོད་ཀྱི་རྣམ་གཞག་དེ་འདྲ་ཞིག་གསུངས་པ་ཡིན་པ་རེད་ཟེར་ཡ་དེ་རེད། བཏགས་པའི་ཡོད་པར་བརྟག་གོ། འོ་ད་དེ་གི་རབ་དབྱེ་དང་པོ་རྫས་ཡོད་དང་བཏགས་ཡོད་ཀྱི་རབ་དབྱེ་ཟེར་ཡ་དེ་བཤད་ཟིན་པ་ཡིན་པ་རེད། ད་འདི་ནས་མར་དེ་ནས་ཀུན་རྫོབ་དང་དོན་དམ་གྱི་རབ་དབྱེ་བཤད་ཡོང་གི་ཡོད་རེད། དཔེར་ན་ཕུང་ཁམས་སྐྱེ་མཆེད་དེ་ཚོ་ལ་ཀུན་རྫོབ་ཡིན་པ་ག་ཚད་ཡོད་རེད། དོན་དམ་ཡིན་པ་ག་ཚད་ཡོད་རེད་ཟེར་ཡ་དེ། དེ་བྱེད་དུས་ཙང་ནས་ད་ཡང་ཕུང་ཁམས་སྐྱེ་མཆེད་དེ་ཚོ་དེ་བསམ་བློ་གཅིག་ནས་བཏང་ཡོང་དུས་ཙང་ན་ཐམས་ཅད་ཀུན་རྫོབ་བདེན་པ་རེད། ཡང་བསམ་བློ་གཞན་ཞིག་ནས་བཏང་ཡོང་དུས་ཙང་ན་ཐམས་ཅད་དོན་དམ་བདེན་པ་རེད་ད། རེད་བ། དཔེར་ན་འཁོར་ལོ་ཐ་མའི་གི་མདོ་ཁ་ཤས་ནང་ལ་ག་རེ་གསུངས་འདུག་ཆོས་ཀྱི་དབྱིངས་ལས་མ་གཏོགས་པ། འདི་ལྟར་ཆོས་ཡོད་མ་ཡིན་ཏེ་ཟེར། ཐམས་ཅད་ཆོས་དབྱིངས་ལས་གཞན་དུ་གྱུར་པ་མེད་པ་གསུངས་ཡོང་གི་འདུག་བ། དེ་འདྲ་བསམ་བློ་བཏང་ཡོང་དུས་ཙང་ནི་ཆོས་ཐམས་ཅད་ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་ཐམས་ཅད་དོན་དམ་བདེན་པ་ཡིན་པའི་བཟོ་འདྲ་བོ་རེད། ད་ཡང་ཕུང་ཁམས་སྐྱེ་མཆེད་ཟེར་ཡོང་དུས་ཙང་ནི་ཅིག་འདུ་བྱེད་དང་ཟག་བཅས་ཡིན་པ་ལ་སོགས་པ་དེ་འདྲ་ཅིག་ཡོད་སོང་བ་ཡིན་དུས་དེ་ཙམ་གྱི་ཆ་ནས་ནི་ཀུན་རྫོབ་བདེན་པ་དེ་འདྲ་ཅིག་བཤད་འགྲོ་གི་ཡོད་རེད། དེ་བྱེད་དུས་ད་བདེན་པ་གཉིས་ཀྱི་སྒོ་ནས་མར་བསྟན་སོང་བ་རེད། ད་དེ་ལ་ཡི་དྲི་བ་དེ་ནི་ཇི་ལྟར་ན་ཀུན་རྫོབ་ཏུ་ཡོད་པ་ཡིན། ཀུན་རྫོབ་ཏུ་ཡོད་པ་རྣམས་ལ་ལྟོས་ཤིག་ཅིའི་ཕྱིར་ཀུན་རྫོབ་ཡོད་པར་བརྟག་ཅེ་ན། ད་འདིའི་སྐབས་སུ་བདེན་གཉིས་ཀྱི་རྣམ་གཞག་ཅིག་ཡོང་གི་ཡོད་རེད་བ། ད་བདེན་གཉིས་ཀྱི་རྣམ་གཞག་ཅིག་ད་ཁ་སང་དབུ་མ་འཇུག་པའི་སྐབས་སུ་ཡང་ཞུས་རེད། ད་གྲུབ་མཐའ་རང་རང་སོ་སོ་གི་བཞེད་ཚུལ་འདྲ་བོ་དེ། ཅིག་སངས་རྒྱས་ཀྱི་དེ་ནས་མདོ་གི་ནང་ལ་སངས་རྒྱས་རྣམས་ཀྱིས་ད་ཅིག་ཆོས་གསུངས་ཡོང་དུས་ཙང་ནས་འཇིག་རྟེན་མཁྱེན་པས་གཞན་ལས་མ་གསན་པ། བདེན་པ་འདི་ཉིད་འབའ་ཞིག་སྟོན་པར་མཛད། གང་ཞིག་ཀུན་རྫོབ་དེ་ཉིད་དོན་དམ་སྟེ། བདེན་པ་གསུམ་པ་འགའ་ཡང་མ་མཆིས་སོ་ཟེར་ཡག་ལུང་ཅིག་ཡོད་བ། རྒྱལ་པོ་ཡབ་སྲས་མཇལ་བའི་མདོ་གི་ལུང་རེད་བ་དེ། དེ་ཡིན་དུས་ད་དེ་འདྲའི་གི་ལུང་འདི་གཞི་བཞག་བྱས་ནས་ད་གྲུབ་མཐའ་སྨྲ་བ་ཚང་མས་གི་ཤེས་བྱའི་གི་དེ་ནས་རྣམ་གཞག་གཏན་ལ་ཕབ་ཡོང་བའི་སྐབས་སུ་བདེན་གཉིས་སྒོ་ནས་མར་གཏན་ལ་ཕབ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་བྱེ་བྲག་སྨྲ་བའི་གྲུབ་མཐའི་སྐབས་འདྲ་ཅིག་ཡིན་ན་མངོན་པ་མཛོད་ཀྱི་སྐབས་ལ་གང་ལ་བཅོམ་དང་བློ་ཡིས་གཞལ། བསལ་ན་དེ་བློ་མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་སྟེ། ཡོད་དུ་ཟིན་ཀྱང་ཡོད་བཞིན་ནོ་ཟེར་ཡོང་དུས་ཙང་ནས་གང་ལྟར་ཅིག་དངོས་པོ་གི་གཟུགས་ཅན་གྱི་ཆོས་ཕར་འཇོམས་བྱེད་ཀྱི་ཐོ་བ་ལྟ་བུ་དང་། ཡང་ན་དེ་ནི་རིགས་པས་རྣམ་པར་བརྟག་ཅིང་དཔྱད་ཡོང་བའི་ཚེ་ན་ཆོས་གང་ཞིག་ལ་དེའོ་སྙམ་པའི་གི་འཛིན་པའི་གི་བློ་དེ་ཕར་འདོར་དུ་རུང་བའི་གི་བདག་ཉིད་ཅན་གང་ཡིན་པ་དེ་ལ་དེ་ནི་ཀུན་རྫོབ་བདེན་པ་ཟེར་བཤད་དགོས་ཀྱི་ཡོད་རེད། དེ་ནས་ཡང་ཆོས་གང་ཞིག་ལ་རིགས་པས་བརྟག་ཅིང་དཔྱད་ཡོང་བའི་ཚེ་ན་ཡང་ད་དུང་དེ་ནས་ཅིག་དེར་འཛིན་གྱི་བློ་འདོར་དུ་མི་རུང་བ། དཔེར་ན་རྡུལ་ཕྲན་འདྲ་བོ་ཅིག་ཡིན་ན་ད་ཁོ་ག་ཚད་རིགས་པས་བརྟག་ཅིང་དཔྱད་ན་རྡུལ་ཕྲན་ནས་ཕར་བརྒལ་ནས་དེ་ནས་ཞིབ་འཇུག་ཅིག་བྱེད་ཡ་མེད་ཡོང་གི་ཡོད། ད་དེ་ཚོ་གི་ཆ་དེ་ལ་དོན་དམ་བདེན་པ་ཟེར་གི་རེད་ཟེར་ན། ད་ཅིག་བློའི་དཔྱད་པ་ཞུགས་ཡོང་དུས་ཙང་ནས་དེ་ནས་ཅིག་དཔྱད་དོན་རྙེད་རྒྱུ་ཡོད་མེད་ཀྱི་ཆ་ནས་ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། བྱེ་བྲག་སྨྲ་བའི་སྐབས་འདྲ་ཅིག་ཡིན་ན། དེ་མདོ་སྡེ་པའི་སྐབས་འདྲ་ཅིག་ཡིན་ན་ནི་ད་ལྟ་འདི་ཚད་མ་རྣམ་འགྲེལ་གནས་སྐབས་སུ་རེད་བ། དོན་དམ་དོན་བྱེད་ནུས་པ་གང་། དེ་ནི་དོན་དམ་ཡོད་པ་ཉིད། གཞན་ནི་ཀུན་རྫོབ་ཡོད་པ། དེ་དག་རང་སྤྱིའི་མཚན་ཉིད་བཤད་གསུངས་རེད་བ། དེ་བྱེད་དུས་ཙང་ནས་དེ་ནི་དོན་བྱེད་ནུས་པ་དོན་དམ་བདེན་པ། ད་དོན་བྱེད་ནུས་པ་ཟེར་ཡོང་དུས་ཙང་ནས་ཡང་བྱ་བ་གང་ཡང་རུང་བ་བྱེད་པའི་ཆ་ནས་འགྲེལ་བཤད་རྒྱག་གི་མ་རེད། ད་མདོ་སྡེ་པའི་ལུང་འདྲ་བོ་ཅིག་ཡིན་ན། དོན་བྱེད་ནུས་པ་ཟེར་ཡོང་དུས་ཙང་ནས། རྐྱེན་དང་འཕྲད་ཡོང་དུས་ཙང་ནས་རང་གི་རིགས་འདྲ་ཕྱི་མ་སྐྱེ་བའི་གི་བྱ་བ་བྱེད་མཁན་ཅིག་ལ་དོན་བྱེད་ནུས་པ་ཟེར་གི་ཡོད་རེད། དེ་མ་རེད་ད་ག་ས་ཁོ་ལས་ཀ་ཡོད་པ་ཙམ་གཅིག་གིས་དོན་བྱེད་ནུས་པ་ཟེར་བཤད་ཡོད་ས་མ་རེད་མདོ་སྡེ་པའི་ལུགས་ལ། འོ་དེ་ཡིན་དུས་རིགས་འདྲ་ཕྱི་མ་སྐྱེ་ནུས་ཡིན་པའི་གི་དངོས་པོ་དེ་ཚོ་ཚང་མ་ལ་དོན་བྱེད་ནུས་པ། ད་དེ་ཚོ་ཚང་མ་དོན་དམ་བདེན་པ་རེད། དེ་ནས་ཡང་ཅིག་དོན་བྱེད་དེ་འདྲའི་རིགས་འདྲ་ཕྱི་མ་སྐྱེ་ཡ་མེད་མཁན་བློ་རྟོག་པའི་ངོ་ལ་དེ་ནས་ཤར་བསྡད་པ་ཙམ་གྱིས་དེ་ནས་སྤྱི་མཚན་དེ་ཚོ་ལ་ཀུན་རྫོབ་བདེན་པ་ཟེར་གི་ཡོད་རེད་ཟེར་ན། དེ་ནས་རང་སྤྱིའི་མཚན་ཉིད་ཉིད་དེ་འདྲའི་བྱས་ནས་བཤད་ཡོང་གི་ཡོད་རེད། དེ་ནས་ཡང་ད་ལྟ་འདི་ཐེག་ཆེན་གྱི་དབང་དུ་བྱས་ཡོང་དུས་ཐེག་ཆེན་སེམས་ཙམ་པ་འདྲ་བོ་ཅིག་ཡིན་ན། དེ་ནས་གང་ལ་དམིགས་ནས་ཀུན་ཉོན་འཁོར་བ་རྒྱས་སུ་རུང་བ། གང་ལ་དམིགས་ནས་རྣམ་བྱང་མྱང་འདས་རྒྱས་སུ་རུང་བ་ཟེར་ཡ་ད་དེ་འདྲའི་གི་ཆ་ནས་དེ་ནི་ཀུན་རྫོབ་དང་དོན་དམ་གཉིས་བཤད་ཡོང་གི་ཡོད། དཔེར་ན་དོན་དམ་བདེན་པ་ཟེར་ཡ་ཅིག་ཡིན་ན་དོན་དམ་བདེན་པ་དེ་ལ་དམིགས་མཁན་གྱི་བློ་དེ་གིས་ཅིག་དངོས་སུ་དམིགས་ཡོང་དུས་ཙང་ནས་དེ་ནི་རྣམ་བྱང་མྱ་ངན་ལས་འདས་པའི་ཆོས་རྒྱུད་ལ་སྐྱེ་བར་བྱེད་བཅུག་མཁན་ད་དེ་འདྲ་ཅིག་ལ་དོན་དམ་བདེན་པ་ཟེར་དགོས་རེད། ཀུན་རྫོབ་བདེན་པ་ཟེར་དུས་ཙང་དེ་ལ་དམིགས་ནས་བློ་གཅིག་འཇུག་ཡོང་བ་ཡིན་ན། དེ་ནི་ཀུན་ཉོན་འཁོར་བའི་གི་ནང་གི་ད་ཅིག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་ཡར་འཕེལ་བར་བྱེད་པའི་གི་གྲོགས་བྱེད་པ་འདྲ་བོ་ཅིག་ལ་ཀུན་རྫོབ་བདེན་པ་ཟེར་བཤད་དགོས་རེད་ཟེར་ན། འོ་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ། འོ་དེ་རེད། དེ་ནི་དབུ་མའི་སྐབས་འདྲ་ཅིག་ཡིན་ན་ནི། ད་གཞུང་དཔེར་ན་ཅིག་ཐལ་འགྱུར་བའི་ལུགས་འདྲ་བོ། རང་རྒྱུད་པའི་ལུགས། ད་དེ་ཚོ་བྱས་ན་ཏིས་ཏིས་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད་བ། ཡིན་ན་སྤྱི་ཡོངས་ཀྱི་ཆ་ནས་དེ་ནས་མཐོང་བ་ཡང་དག་པའི་གི་རྙེད་པའི་རྙེད་དོན་དང་། མཐོང་བ་རྫུན་པའི་གི་རྙེད་པའི་རྙེད་དོན་གསུང་ཡ་འདྲ་བོ་དང་། ཡང་ན་དེ་ནས་དེ་དང་དེ་ཞི་བ་ལྷ་གིས་གསུངས་པ་ནང་བཞིན་བྱས་པ་ཡིན་ན། དེ་ནས་འདི་ཡིན་པ་ག་ཟེར། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ནས་གསུངས་ཡོང་དུས་ཙང་ནས། བློ་འཁྲུལ་བ་ཡུལ་དུ་བྱེད་པ་དེ་ལ་དེ་ནི་ཀུན་རྫོབ་བདེན་པ། དེ་ནི་བློ་མ་འཁྲུལ་བ་དེ་ནི་ཡུལ་དུ་བྱེད་པ་དེ་ལ་ད་དོན་དམ་བདེན་པ་ཟེར་ཡ་འདྲ་བོ། འོ་ད་དེ་འདྲ་བྱས་ནས་བློ་འཁྲུལ་མ་འཁྲུལ་གྱི་ཐོག་ནས་དེ་ནི་ཀུན་རྫོབ་བདེན་པ་རྣམ་གཞག་དེ་འདྲ་ཅིག་གསུངས་ཡོང་བ་རེད། ད་ད་ལྟ་འདི་ནས་མར་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ལ་ཀུན་རྫོབ་ཡིན་པ་ག་ཚད་ཡོད་རེད། དོན་དམ་ཡིན་པ་ག་ཚད་ཡོད་རེད་ཟེར། ད་དེ་ནི་དང་པོ་ཀུན་རྫོབ་ཏུ། ཇི་ལྟར་ན་ཀུན་རྫོབ་ཏུ་ཡོད་པ་ཡིན། ཀུན་རྫོབ་ཏུ་ཡོད་པ་ནི་ལྟོས་ཤིག་ཅིའི་ཕྱིར་ཀུན་རྫོབ་ཡོད་པར་བརྟག་ཅེ་ན། ཀུན་ནས་ཉོན་མོངས་པར་འགྱུར་བའི་དམིགས་པ་ནི་ཀུན་རྫོབ་ཏུ་ཡོད་པའོ། འོ་ཡ། ད་དེ་གསུངས་དུས་ཙང་ནས། དཔེར་ན་ཆོས་གང་ཞིག་ལ་བརྟེན་ནས་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་གོང་འཕེལ་དུ་འགྲོ་བར་བྱེད་མཁན་ཅིག་བྱེད་བཅུག་མཁན་ཅིག་ཡོད་ན། དེ་ཀུན་རྫོབ་བདེན་པ་རེད། ད་འདི་གོང་འཕེལ་འགྲོ་སྟངས་དེ་ཡང་ཨེ་འདྲ་ཡིན་དགོས་ས་རེད། ང་ཚོ་འདི་མཛོད་ཀྱི་སྐབས་ནས་གསུངས་པ་ནང་བཞིན་བྱས་ནས། འཕྲོད་ཅིང་མཐུན་པ་ཟེར་ཡའི་སྐད་ཆ་ཅིག་ཡོད་བ། འཕྲོད་ཅིང་མཐུན་པའི་སྒོ་ནས་འདོད་ཆགས་ཡར་རྒྱས་བཏང་འགྲོ་མཁན། ཞེ་སྡང་ཡར་རྒྱས་བཏང་འགྲོ་མཁན། གཏི་མུག་ཡར་རྒྱས་བཏང་འགྲོ་མཁན་ཅིག་ལ་དོན་དམ་ཀུན་རྫོབ་བདེན་པ་ཟེར་དགོས་རེད། མ་གཏོགས་ཡང་མཚམས་མཚམས་ང་ཚོ་དོན་དམ་བདེན་པ་ལ་དམིགས་ནས་འདོད་ཆགས་སྐྱེ་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཞེ་སྡང་སྐྱེ་བ་དེ་འདྲ་ཡོང་སྲིད་ཀྱི་རེད། ལོག་ལྟ་སྐྱེ་བ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཡང་དེ་ཁོ་རང་ལོག་ལྟ་ཁོ་རང་ཡར་རྒྱས་འགྲོ་ཡ་དེ་འཕྲོད་ཅིང་མཐུན་པའི་ཚུལ་གྱི་སྒོ་ནས་ཡར་རྒྱས་འགྲོ་སོང་བ་དེ་འདྲ་ཁྱད་མ་རེད་བ། ད་ད་ལྟ་འདི་ནས་ཀུན་ནས་ཉོན་མོངས་པར་འགྱུར་བའི་དམིགས་པ་གསུངས་འདུག་བ། དེ་ཡིན་དུས་འདོད་ཆགས་ཀྱི་དམིགས་པར་འགྱུར་བ། ཞེ་སྡང་གི་དམིགས་པར་འགྱུར་བ། གཏི་མུག་གི་དམིགས་པར་འགྱུར་བ། ད་དེ་འདྲ་ཅིག་ལ་ཀུན་རྫོབ་ཏུ་ཡོད་པ་ཟེར་བཤད་དགོས་རེད། ཀུན་ནས་ཉོན་མོངས་པར་འགྱུར་བའི་དམིགས་པ་ནི་ཀུན་རྫོབ་ཏུ་ཡོད་པའོ། དེ་རེད། ད་དེ་ནས་ག་རེ་གསུངས་པ་རེད་ཟེར་ན། བསམ་བློ་ཕྱོགས་གཅིག་ནས་བཏང་ཡོང་དུས་ཐམས་ཅད་ཀྱང་ཀུན་རྫོབ་ཏུ་ཡོད་པའོ། ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་དེ་ཀུན་རྫོབ་ཏུ་ཡོད་པ། ཀུན་རྫོབ་བདེན་པ་དེ་འདྲ་ཞིག་རེད་དུ་ཡོད་རེད་གསུངས་རེད། ག་རེ་བྱས་ནས་རེད་ཟེར་ན། དེ་ནས་ད་ལྟ་འདི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ལ་ཅིག་དམིགས་ཚུལ་ཕྱིན་ཅི་ལོག་པ་ཅིག་གི་ཐོག་ནས་དམིགས་སོང་བ་ཡིན་ན། དེ་འདྲ་བོ་ཕྱིན་ཅི་ལོག་པར་དམིགས་མཁན་གྱི་བློ་ཉོན་མོངས་པ་དེ་ཚོ་ཡང་ཡར་རྒྱས་དེ་ནས་ཅིག་འགྲོ་བར་བྱེད་བཅུག་འགྲོ་གི་ཡོད་རེད། ད་དེ་ཙམ་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་དེ་ནི་ཡང་ཀུན་རྫོབ་བདེན་པ་ཟེར་བཤད་ཆོག་གི་རེད་ཟེར་ཡ་དེ་རེད། ཀུན་རྫོབ་ཏུ་ཡོད་པ་ཡིན་ནོ་ཟེར་བ། ཨ་ཡ། ཐམས་ཅད་ཀྱང་དེ་ནི་ཀུན་རྫོབ་ཏུ་ཡོད་པ་ཡིན། དེ་ནས་བདག་ལ་ཀུན་ནས་ཉོན་མོངས་པའི་རྒྱུར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་གསུངས་དུས་ཙང་ནས། ད་དེ་འདྲ་བོ་ཕུང་པོ་ཁམས་དང་སྐྱེ་མཆེད་འདུས་པའི་ཆོས་ཐམས་ཅད་ཀུན་རྫོབ་བདེན་པ་རེད་ཟེར་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། ད་དེ་གསུང་དགོས་ཡ་རྒྱུ་མཚན་འདྲ་བོ་དེ་ཡང་ཁ་ཤས་ཅིག་གིས་བདག་ཟེར་ཡ་ཅིག་ཡོད། དེ་འདྲ་བོ་ཡོད་པའི་གི་བདག་དེ་ཉིད་དེ་ནི་ཀུན་ནས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཡང་འཕེལ་བར་བྱེད་པའི་གི་དེ་ནི་ཅིག་རྒྱུ་དེ་འདྲ་ཅིག་ཡིན་ཟེར་ནས། ཀུན་ཉོན་དེ་ཚོ་ཡང་འཕེལ་བར་བྱེད་པའི་གི་རྒྱུ་ཡི་ངོ་བོ་ཉིད་དུ་གྱུར་པའི་བདག་ཅིག་ཡོད་བསམ་པ་དེ་འདྲའི་གི་ལོག་པར་རྟོག་པ་ཡོད་དུས་ཙང་ནས། དེའི་ལོག་རྟོག་དེ་ཕར་དགག་པར་བྱ་བའི་ཆེད་དུ་ཉོན་མོངས་སྐྱེ་བར་བྱེད་པའི་གི་རྒྱུ་བདག་ཟེར་ཡ་ཅིག་ཡོད་མ་རེད། ཕུང་པོ་ཁམས་དང་སྐྱེ་མཆེད་དེ་ག་ཙམ་ཅིག་རེད་ཟེར་ནས། ད་དེ་བསྟན་ཡོང་དུས་ཙང་ནས་ཡང་དེ་ནི་རྒྱུ་ཡི་ངོ་བོ་ཉིད་དུ་གྱུར་པའི་བདག་ཡོད་པ་ཁེགས་ཡོང་གི་རེད་གསུངས་པ་རེད། འོ་ད་དེའི་རྒྱུ་མཚན་སྒོ་ནས་གསུངས་རེད་ཞེས་པ་རེད། འོ་ཡ། རྒྱུར་མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་ཡང་དྲི་བ་གཉིས་པ་རེད། གཉིས་པ་ད་བཞི་པ་ཆགས་རེད་བ། བཞི་པ། ཇི་ལྟར་ན་དོན་དམ་པར་ཡོད་པ་ཡིན། དོན་དམ་པར་ཡོད་པ་ནི་ལྟོས་ཤིག་ཅིའི་ཕྱིར་དོན་དམ་པར་ཡོད་པར་བརྟག་ཅེ་ན། ཡང་དོན་དམ་གྱི་མཚན་ཉིད་བཤད་ཡོང་གི་ཡོད། དང་པོ། རྣམ་པར་དག་པར་འགྱུར་བའི་དམིགས་པ་ནི་དོན་དམ་པར་ཡོད་པའོ། ད་དེ་ཡིན་དུས། ད་ཅི་དཔེར་ན་ཀུན་ནས་ཉོན་མོངས་པའི་དམིགས་པར་འགྱུར་བ་ནི་ཀུན་རྫོབ་ཏུ་ཡོད་པ། དེ་ནས་ད་ལྟ་དོན་དམ་བཤད་ཡོང་དུས་རྣམ་པར་དག་པར་འགྱུར་བའི་དམིགས་པ་ནི་དོན་དམ་དུ་ཡོད་པ་ཟེར་ནས་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་ད་ཅི་ཞུས་པ་ནང་བཞིན་རེད། འདི་ལ་འདི་གཉིས་པོ་དེ་ལ་སྤྱི་ཡོངས་བསམ་བློ་བཏང་ཡག་གཅིག་དང་། རོབ་ཙམ་བྱས་ནས་ཕར་བསམ་བློ་བཏང་ཡག་གཅིག་དང་། ཞིབ་ཕྲ་བྱས་ནས་བསམ་བློ་བཏང་ཡག་གཉིས་འདྲ་དགོས་རེད། གང་ཡིན་ཟེར་ན་སྤྱིར་བཤད་ཡོང་དུས་ཙང་ནས་ད་ཅིག་ཆོས་གང་ཡང་རུང་བ་ཅིག་ལ་ཉོན་མོངས་པ་སྐྱེས་སོང་བའི་གི་རྒྱུ་མཚན་ཙམ་ལ་བརྟེན་ནས། ཉོན་མོངས་དེ་གི་དམིགས་པ་བྱེད་པ་ཙམ་ལ་བརྟེན་ནས་ཀུན་རྫོབ་ཟེར་ནས་བཤད་པའི་སྐབས་གཅིག་ད་དེ་དུས་ཀུན་རྫོབ་དེ་ལ་མཚན་རྟགས་མ་ཕྱེ་བའི་ཀུན་རྫོབ་རེད། ཀུན་རྫོབ་མཚན་ཉིད་པ་དང་ཀུན་རྫོབ་བཏགས་པ་བའི་དབྱེ་བ་མ་ཕྱེ་བ། ཉོན་མོངས་པའི་དམིགས་པ་ཙམ་དུ་བྱས་སོང་བ་ཡིན་ན་ཀུན་རྫོབ་ཟེར་ནས་བཤད་པའི་སྐབས་རེད། དེ་དུས་ཉོན་མོངས་པ་དངོས་བཏགས་མ། ཀུན་རྫོབ་བདེན་པ་དེ་ད་ལྟ་འདི་དངོས་བཏགས་མ་ཕྱེ་བ་རེད། ད་ཀུན་རྫོབ་བདེན་པ་དེ་དངོས་བཏགས་ཕྱེ་སོང་བ་ཡིན་ན་ད་ཅི་ཞུས་པ་ནང་བཞིན་བྱས་ནས་འཕྲོད་ཅིང་མཐུན་པའི་ཚུལ་གྱི་སྒོ་ནས་ཉོན་མོངས་པའི་དམིགས་པར་འགྱུར་འགྲོ་མཁན་ཡིན་ན་ཀུན་རྫོབ་བདེན་པ་མཚན་ཉིད་པ་དེ་བྱས། དེ་ནས་ཅིག་མི་འཕྲོད་པའི་ཚུལ་གྱི་སྒོ་ནས་ཉོན་མོངས་པ་སྐྱེ་བའི་གྲོགས་ཙམ་བྱེད་མཁན་འདྲ་ཅན་དེ་ཀུན་རྫོབ་བདེན་པ་བཏགས་པ་བ་དེ་བཤད་དགོས་རེད། འགོག་བདེན་དེ་ཚོ་ཡང་དེ་འདྲ་ཅིག་བཤད་དགོས་རེད། དེ་ནང་བཞིན་དེ་ན་འདི་ནི་དོན་དམ་ཟེར་ཡ་དེ་དེ་རེད། དཔེར་ན་ག་རེ་གསུངས་འདུག་ཟེར་ན། རྣམ་པར་དག་པར་འགྱུར་བའི་དམིགས་པ་ནི་དོན་དམ་པར་ཡོད་པའོ་གསུངས་འདུག་ད་རྣམ་པར་དག་པ་ཟེར་དུས་ཙང་ནས་དད་པ། འོ་དེ་ནང་བཞིན་དུ་སྙིང་རྗེ། མདོར་ན་རྣམ་བྱང་མྱང་འདས་ཀྱིས་བསྡུས་པའི་གི་ཆོས་གཉེན་པོ། ཡང་དག་པ་དེ་འདྲས་ཅིག་ཡག་དེ་ནས་གོང་འཕེལ་དུ་འགྲོ་ཡག་གི་དམིགས་ཡུལ་འདྲ་བོ་ཅིག་ཡིན་ན་དེ་ལ་དོན་དམ་བདེན་པ་ཟེར་བཤད་དགོས་རེད། ཡང་དེ་ཡང་དོན་དམ་བདེན་པ་དངོས་བཏགས་མ་ཕྱེ་བའི་སྒོ་ནས་དེ་ནི་དོན་དམ་བདེན་པ་བཤད་ཡོང་གི་ཡོད་རེད། དངོས་བཏགས་ཕྱེ་སོང་བ་ཡིན་ན་ནི་དེ་ནི་དེ་དང་དེ་རྣམ་པར་དག་པར་འགྱུར་བའི་གི་དེ་ནི་དམིགས་ཡུལ་མཐར་ཐུག་པ་གང་ཞིག་ལ། དེ་ནི་དེ་ཡང་དམིགས་པ་ཡུལ་དང་དེ་ལ་དམིགས་མཁན་གྱི་ཡེ་ཤེས་རྣམ་པ་གཉིས་པོ་དེ་འཕྲོད་ཅིང་མཐུན་པའི་ཚུལ་གྱི་སྒོ་ནས་ཡང་དག་པར་འགྱུར་འགྲོ་ངེས། ད་དེ་འདྲ་ཞིག་ལ་དེ་ནི་དོན་དམ་པར་ཡོད་པ་ཟེར་ནས་གསུང་དགོས་རེད། ཡ་དོན་དམ་པར་ཡོད་པའོ། ད་དེ་ཡིན་དུས་ཐམས་ཅད་ཀྱང་དོན་དམ་པར་ཡོད་པའོ་གསུངས་རེད། ཡང་གཅིག་པ་རེད་བ། ཕྱོགས་འདི་འདྲའི་གཅིག་གི་ཆ་ནས་བསམ་བློ་བཏང་སོང་བ་ཡིན་ན། དཔེར་ན་དེ་ནི་འདོད་ཆགས་ལྟ་བུ་ཅིག་ཡིན་ན་ཡང་། དེ་འདྲའི་གི་འདོད་ཆགས་དེ་ལ་དེ་ནི་བསམ་བློ་གཞན་ཞིག་གི་ཐོག་ནས། དཔེར་ན་སྤྱོད་འཇུག་གནས་སྐབས་སུ་འདི་གསུངས་འདུག་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་ལྟ། འདོད་ཆགས་སྐྱེ་ཡོང་བའི་ཚེ་ན་འདོད་ཆགས་ཁོ་རང་གི་ངོ་བོ་ལ་བལྟ་བྱས་པ་ཡིན་ན། དེ་ནི་འདོད་ཆགས་དེ་གི་གྲོགས་བྱེད་པའི་སྒོ་ནས་འདི་རྣམ་བྱང་གི་ཡར་ཆོས་དེ་གོང་དུ་འཕེལ་འགྲོ་གི་རེད་བ། འོ་དེ་ཡིན་དུས་འདོད་ཆགས་ཀྱི་ངོ་བོ་ལ་བལྟ་ཐུབ་སོང་བ་ཡིན་ན། འོ་དེ་ནང་བཞིན་དུ་དེ་ནི་ད་ལྟ་ང་ཚོ་དགོངས་གཅིག་ནང་ལ་འདི་གསུངས་ཡོད་པ་ག་རེ་ཟེར། རྩ་རླུང་ཐིག་གསུམ་སྙིགས་མ་དུག་བཅས་ཟབ་གསུང་ཡང་ཅིག་ཡོད་བ། འོ་དེ་ཡིན་དུས་ཙང་ནས་ད་དེ་དུས་ག་ཟེར་ན་རྩ་དང་རླུང་དང་ཐིག་ལེ་སྙིགས་མ་དུག་ཏུ་བཅས་པ་དེ་ལ་གནད་དུ་བསྣུན་ཐུབ་སོང་བ་ཡིན་ན། དེ་ནི་དངོས་གནས་རྟོགས་པ་རྒྱུད་ལ་སྐྱེ་བ་ལ་ཡང་ཐབས་ལམ་མཆོག་ཏུ་གྱུར་པ་དེ་འདྲ་ཅིག་རེད་གསུངས་དུས་ཙང་ནས། ཡང་དེ་དུས་རྣམ་བྱང་ཡང་འཕེལ་བར་བྱེད་པའི་རྒྱུ་ཙམ་ལ་འགྲོ་བསྡད་པའི་འདྲ་བོ་ཞིག་འདུག་བ། ད་ལྟ་འདི་རྩ་རླུང་ཐིག་གསུམ་སྙིགས་མ་དུག་བཅས་ཀྱི་དེ་ཚོ། འོ་དེ་ཡིན་དུས་ཡང་དེ་ཙམ་གྱིས་བྱས་ན་དོན་དམ་བདེན་པ་ཟེར་བཤད་བྱས་པའི་སྐབས་དེ་རེད། དེ་ཡིན་དུས་ཆོས་ཐམས་ཅད་དོན་དམ་བདེན་པ་རེད་ཟེར་ཡ་དེ་གསུངས་རེད། ཕུང་པོ་ཁམས་དང་སྐྱེ་མཆེད་ཡོད་དོ་ཅོག་ཐམས་ཅད་དོན་དམ་བདེན་པ་ཡིན། ད་དེ་འདྲ་ཞིག་ཅེས། ཡང་དེ་ནས་ད་ལྟ་འདི་ལ་འགྲེལ་ཚུལ་བསམ་བློ་བཏང་ཚུལ་གཞན་གྱི་ཐོག་ནས་བཏང་ཡོང་དུས་ཙང་ནས། དཔེར་ན་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་དེ་དོན་དམ་བདེན་པ་ཡིན་ཟེར་བཤད་ཡོང་དུས་ཙང་ནས། ཡར་ངོ་བོ་གི་ཐོག་ལ་ཡར་བསམ་བློ་བཏང་ཡོང་དུས་ཙང་ནས་ཐམས་ཅད་དོན་དམ་བདེན་པ་ཡིན་བསྡད་མཁན། རྣམ་པའི་གི་ཐོག་ལ་མར་བསམ་བློ་བཏང་ཡོང་དུས་ཙང་ནས་ཐམས་ཅད་ཀུན་རྫོབ་བདེན་པ་ཡིན་བསྡད་མཁན། དེ་ཡིན་དུས་ཐམས་ཅད་ཀུན་རྫོབ་བདེན་པ་ཡིན་ཟེར་དུས་རྣམ་པ་གི་ཆ་ནས་མར་བསམ་བློ་བཏང་བསྡད་པ། ད་ལྟ་ཐམས་ཅད་དོན་དམ་བདེན་པ་རེད་ཟེར་དུས་ཙང་ནས་དེ་ཐམས་ཅད་ཀྱི་ངོ་བོ་ལ་ཡར་བསམ་བློ་བཏང་ཡོང་བ་ལྟ་བུ། འོ་ད་དེ་འདྲ་བྱས་ནས་ཡང་འགྲེལ་བཤད་གནང་བ་དེ་འདྲ་ཡང་འདུག་བ། འགྲེལ་བ་དེ་ཚོ་ནང་འོ་དེ་བྱེད་དུས་ཙང་ནས་དེར་ཐམས་ཅད་ཡང་དོན་དམ་བདེན་པ་ཡིན་ཟེར་ཡ་དེ་རེད། དོན་དམ་པར་ཡོད་པའོ། ད་དེ་ནས་འདི་ག་རེ་བྱས་ནས་ཅིའི་ཕྱིར་ན་གསུངས་པ་རེད་ཟེར་དུས། བདག་ལ་རྣམ་པར་ཐར་པའི་རྒྱུ་མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་བདག་ཟེར་ཡ་ཅིག་ཡོད་དགོས་རེད། ད་དེ་ཡ་དེ་ནས་རྣམ་བྱང་མྱ་ངན་ལས་འདས་པ་ཅིག་ཐོབ་དགོས་ཀྱི་ཡོད་ན་ཡང་བདག་དེ་ལ་དེ་ནས་རྣམ་པར་དག་པར་འགྱུར་དགོས་ཀྱི་རེད་ཟེར་ན། བདག་དེ་རྣམ་དག་མྱ་ངན་ལས་འདས་པའི་གི་རྒྱུ་ལ་དེ་ནས་ཡིན་པ་དེ་ད་ལོག་རྟོག་དེ་འདྲ་ཅིག་ཡོད་སོང་དུས་ཙང་ནས་དེའི་ལོག་རྟོག་དེ་ཕར་དགག་པར་བྱ་བའི་ཆེད་དུ་རྣམ་པར་དག་པ་མྱ་ངན་ལས་འདས་པའི་གི་དེ་ནས་ཅིག་རྒྱུ་ཉིད་དུ་གྱུར་བསྡད་པ་ཡིན་ན་ཡང་ཕུང་པོ་ཁམས་དང་སྐྱེ་མཆེད་ལས་ལོགས་སུ་གྱུར་པའི་བདག་དེ་འདྲ་ཅིག་ཡོད་མ་རེད་ཟེར་ན། ད་དེ་བསྟན་ཡོང་དུས་ཙང་ནས་དེ་ནས་བདག་མེད་ཀྱི་དོན་གཏན་ལ་ཕབ་ཐུབ་ཀྱི་རེད་གསུངས་པ་རེད། བདག་ལ་རྣམ་པར་ཐར་པའི་རྒྱུ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་གསུངས། འོ་ཡ། ད་དེ་གི་ང་ཚོ་འདི་བྱས་སོང་ང་ཀུན་རྫོབ་དང་དོན་དམ་གཉིས་ཀྱི་དབྱེ་བ་དེ་བཤད་རེད། ད་འདི་ནས་དབྱེ་སྒོ་ཐམས་ཅད་འདི་སྡོམ་གྱི་ནང་ལ་འདི་གསུངས་སོ་ཐམས་ཅད། རྫས་ཡོད་ཤེས་བྱ་གཟུགས་ཅན་སོགས་ཟེར་དུས་རྫས་ཡོད་སྐོར་ད་འགྲོ་ཚར་རེད། རྫས་ཡོད་དེ་ལ་དྲི་བ་ག་ཚད་སླེབས་སོང་། བཞི་སླེབས་སོང་། རྫས་ཡོད་བཏགས་ཡོད་ཀུན་རྫོབ་དོན་དམ་བཞི་སླེབས་རེད། ད་ཤེས་བྱ་ཟེར་ཡ་དེ་རེད་ད། ད་ཤེས་བྱ་ཟེར་ཡ་འདིའི་ཁོངས་ལ་དེ་ནི་དྲི་བ་གསུམ་རེད། དཔེར་ན། ཤེས་པར་བྱ་བ། རྣམ་པར་ཤེས་པར་བྱ་བ། མངོན་པར་ཤེས་པར་བྱ་བ། ཤེས་བྱ་ལ་སྡེ་ཚན་གསུམ་ཕྱེ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་ཤེས་པར་བྱ་བ་ཡིན་པ་ཕུང་པོ་ཁམས་དང་སྐྱེ་མཆེད་ག་ཚད་ཡོད། དེ་བཞིན་དུ་དེ་ནི་རྣམ་པར་ཤེས་བྱ་དེ་ལ་ཕུང་པོ་ཁམས་དང་སྐྱེ་མཆེད་ག་ཚད་ཡོད། མངོན་པར་ཤེས་པར་བྱ་བ་དེ་ལ་ཕུང་པོ་ཁམས་དང་སྐྱེ་མཆེད་ག་ཚད་ཡོད་ཟེར་ཡ་ད་དེ་འདྲའི་གི་དྲི་བ་གསུམ་དུ་དབྱེ་ཡོང་གི་ཡོད་ཤེས་བྱ་དེ་ལ། ད་དེ་ནི་དང་པོ་རེད། ཤེས་པར་བྱ་བ་ཟེར་ཡ་དེ། ཇི་ལྟར་ན་ཤེས་པར་བྱ་བ་ཡིན། ཤེས་པར་བྱ་བ་ནི་དུ་ཞིག་ཅིའི་ཕྱིར་ཤེས་པར་བྱ་བ་བརྟག་ཅེ་ན་ཟེར་ཡང་དྲི་བ་གསུམ་དྲིས། ད་དེ་དྲིས་ཡོང་དུས་ཙང་ནས་དང་པོ་ཤེས་པར་བྱ་བ་ནི་རྣམ་པ་ལྔ་སྟེ། ད་ཤེས་བྱ་ཡིན་མཁན་དེ་ལ་ག་ཚད་ཡོད་རེད་ཟེར་ན། ད་ཤེས་བྱ་ཡིན་མཁན་དེ་ལ་རྣམ་པ་སྡེ་ཚན་ལྔ་ཡོད་རེད་གསུངས་རེད། ད་དེའི་ནང་ལ་ཚང་མ་འདུ་འགྲོ་གི་རེད། ཕུང་པོ་ཁམས་དང་སྐྱེ་མཆེད་ཡོངས་སུ་རྫོགས་པ་དེ། ག་རེ་རེད་ཟེར་ན་ནམ་རྒྱུན་ང་ཚོ་འདི་གསུང་གི་ཡོད། ཤེས་བྱ་གཞི་ལྔ་ཟེར་ཡ་ཅིག་དེ་རེད་དེ། གཟུགས་དང་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་དང་སེམས་དང་ལྡན་པ་མ་ཡིན་པའི་འདུ་བྱེད་རྣམས་དང་འདུས་མ་བྱས་རྣམས་ཏེ། དེ་གསུང་དུས་ཙང་ནས། དེ་ནས་ཤེས་བྱ་དེ་ལ་རྣམ་པ་ལྔ་ཡོད་གསུངས་འདུག་བ། དང་པོ། སྣང་བ་གཟུགས་ཀྱི་གཞི། དེ་ནས་དེ་བཞིན་དུ་ད་ལྟ་འདི་ད་སྣང་བ་གཟུགས་ཀྱི་གཞི་ནང་ལ་ཁ་སང་གོང་དུ་བཤད་ཟིན་པའི་གི་གཟུགས་11་པོ་ཡོངས་སུ་རྫོགས་པ་དེ་ནི་འདུ་འགྲོ་གི་རེད། གཟུགས་ཀྱི་གཞི། དེ་ནས་སེམས་ཀྱི་གཞི་གསུང་དུས་ཙང་ནས་ད་གྲུབ་མཐའ་འདིའི་དབང་དུ་བྱས་ཡོང་དུས་ཙང་ནས་གཙོ་བོ་སེམས་ཀྱི་གཞི་དེ་ལ་ དེ་ནས་རྣམ་ཤེས་ཚོགས་བརྒྱད་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཚོ་རེད། སེམས་དང་། དེ་ནས་སེམས་ལས་བྱུང་བའི་ཆོས་གསུངས་དུས་ཙང་ནས་ཁ་སང་གོང་དུ་51ཙམ་ཞིག་གསུངས་སོང་། འོ་དེ་འདྲ་བོ་དེ་ནས་སེམས་ལས་བྱུང་བའི་ཆོས་རྣམས་དང་། དེ་ནས་སེམས་དང་ལྡན་པ་མ་ཡིན་པའི་འདུ་བྱེད་དེ་ལ་ཁ་སང་རྫས་ག་ཚོད་ཡོད་གསུངས་དགོས། 22། 23། ག་ཚོད་རེད། 22ཡས་སོང་ཁ་སང་གོང་དུ། འོ་ཡ། ད་དེ་ཡིན་དུས་ཙང་ནས། དེ་ལྟ་བུ་དེ་ནི། སེམས་དང་ལྡན་པ་མ་ཡིན་པའི་འདུ་བྱེད་རྣམས་དང་། དེ་ནས་འདུས་མ་བྱས་དེ་ལ་ག་ཚོད་ཡོད་གསུངས་གོ། འདུས་མ་བྱས་དེ་ལ་ག་རེ་བརྒྱད་རེད་གོ། ག་རེ་ཡིན་གོ། ག་རེ་བརྒྱད་ཡིན་གོ། འདུས་མ་བྱས་ལ། འོ་ཡ། དགེ་བའི་དེ་བཞིན་ཉིད། མི་དགེ་བའི་དེ་བཞིན་ཉིད། ལུང་མ་བསྟན་པའི་དེ་བཞིན་ཉིད། དེ་ནས་ནམ་མཁའ། དེ་ནས་སོ་སོར་བརྟགས་འགོག་བརྟགས་མིན་འགོག་པ། དེ་ནས་མི་གཡོ་བ་ཡང་། དེ་ནས་འོ་ཡ། དེ་ནས་ལྷ་ག་ཤ། དགེ་བའི་དེ་བཞིན་ཉིད། མི་དགེ་བའི་དེ་བཞིན་ཉིད། ལུང་མ་བསྟན་གྱི་དེ་བཞིན་ཉིད་གསུམ། ནམ་མཁའ་དང་བཞི། སོ་སོར་བརྟགས་པའི་འགོག་པ། སོ་སོར་བརྟགས་མིན་འགོག་པ། མི་གཡོ་བ། འདུ་ཤེས་དང་ཚོར་བ་འགོག་པ། འོ་ཡ། ད་དེ་ནི་འདུས་མ་བྱས་བརྒྱད་ཟེར་འདི་བཤད་སོང་། འོ་ཡ། ད་དེ་ཡིག་ཚད་ཆུང་ཆུང་ཅིག་རེད་ཡང་དེ། འོ་དེ་ཡིན་དུས་ད་དེ་འདྲའི་གི་འདུས་མ་བྱས་བརྒྱད་པོ་གང་ཡིན་པ་དེ་ལ་དེ་ནི། ད་ལྟ་འདི་འདུས་མ་བྱས་བཏགས་པའི་གཞི་ཟེར་གྱི་རེད་བ། འོ་ད་དེ་འདྲ་བོ་དེ་ནས་ད་ལྟ་འདི་རྣམས་ཏེ། ད་དེ་ག་རེ་རེད་ཟེར་ན། དེ་ནས་ད་ལྟ་འདི་ད་ཤེས་པར་བྱ་བ་ཟེར་ཡ་དེ་རེད་ད། བློ་ཡི་སྒོ་ནས་དེ་ནས་ཤེས་བྱ་དེ་འདྲ་ཅིག་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ཤེས་པར་བྱ་བ་དེ་ལ་དང་པོ་ཡུལ་གྱི་ཐོག་ནས་དབྱེ་བ་ཡིན་ན་དེ་ནི་རྣམ་པ་ལྔ་དེ་འདྲ་ཅིག་རེད། ད་དེ་ནས་དེ་འདྲ་བོ་ཤེས་བྱ་གཞི་ལྔ་པོ་དེ་གི་དབྱེ་བ་ལྔ་ཡོད་དུས་ཙང་ནས་དེ་འདྲ་བོ་དབྱེ་བ་ལྔ་པོ་དེ་གི་གྲངས་ངེས་དེ་ག་རེ་བྱས་ནས་རེད། དཔེར་ན་རྣམ་པ་ལྔ་རུ་གྲངས་ངེས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། གང་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དང་། གང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དང་། གང་གིས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དང་། དེའི་གནས་སྐབས་གང་ཡིན་པ་དང་རྣམ་པར་བྱང་བ་གང་ཡིན་པ་དེའི་དབང་དུ་བྱས་ནས་ཟེར་ཡ་དེ་རེད་ད། ད་དེ་གསུངས་དུས་ཙང་ནས། དེ་ནས་གྲངས་ངེས་པའི་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། གཞི་གང་དུ་ཀུན་ནས་ཉོན་མོངས་པ་དང་ཟེར་དུས་ཙང་ནས་སྤང་བྱ་ཀུན་ཉོན་འཁོར་བ་དང་། དེ་ནས་དེ་བཞིན་དུ་རྣམ་པར་བྱང་བ་དང་ཟེར་དུས་ཙང་ནས་གཉེན་པོ་རྣམ་པར་བྱང་བ། དེ་འདྲའི་གི་ད་སྤང་བྱ་ཀུན་ཉོན་དང་གཉེན་པོ་རྣམ་བྱང་གཉིས་པོ་དེ་སྐྱེ་བའི་དབང་དུ་བྱས་ནས་དེ་ནི་སྣང་བ་གཟུགས་ཀྱི་གཞི་ཟེར་ཡ་དེ་དེ་ནི་བཤད་པ་ཡིན་པ་རེད། གང་དུ་ཀུན་ནས་ཉོན་མོངས་པ་ཟེར་དུས་ད་གཟུགས་ཀྱི་ལ་བརྟེན་ནས་ཀུན་ནས་ཉོན་མོངས་པ་དང་གཟུགས་ལ་བརྟེན་ནས་རྣམ་པར་བྱང་བ་ལ་སོགས་པ་དེ་འདྲའི་གི་རྒྱུ་བྱས་ཡོང་དུས་ཙང་ནས་སྣང་བ་གཟུགས་ཀྱི་གཞི་གང་ཡིན་པ་དེ་དེ་ནི་ད་ལྟ་འདི་བཤད་པ་ཡིན་པ་རེད་ཟེར་ཡ་དེ་རེད། གང་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དང་ཟེར་ཡ་དེ། དེ་ནས་གང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་གསུངས་ཡོང་དུས་ཙང་ནས། ད་ལས་སུ་བྱ་བ་རེད། ལས་སུ་བྱ་བ་གང་ཞིག་བྱས་ནས་ཀུན་ནས་ཉོན་མོངས་ཀྱི་ཡོད་པ། ལས་སུ་བྱ་བ་གང་ཞིག་བྱས་ནས་རྣམ་པར་བྱང་བ་ཐོབ་ཀྱི་ཡོད་པ་དེ་འདྲ་ཅིག་བསམ་བློ་བཏང་དགོས་དུས་ཙང་ནས་དེའི་དབང་དུ་བྱས་པ་ཡིན་ན་དེ་ནི་སེམས་ཀྱི་གཞི། འོ་ད་དེ་འདྲ་བྱས་ནས་དེ་ནི་གསུངས་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་གཙོ་བོ་ད་ལྟ་འདི་སེམས་ཀྱི་གཞི་ཟེར་ཡ་དེ་དེ་ནི་གང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ཟེར་ཡ་དེ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་གང་གིས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་ཟེར་དུས་ག་རེ་ལ་བརྟེན་ནས་ཀུན་ཉོན་དང་རྣམ་བྱང་ཆགས་ཀྱི་རེད་ཟེར་བའི་ཚེ་ན། ད་དཔེར་ན། འདོད་ཆགས་དང་ཞེ་སྡང་ལ་སོགས་པ་ལྟ་བུ་དེ་ཚོ་ལ་བརྟེན་ནས་ཀུན་ནས་ཉོན་མོངས་པ་ཆགས་ཡོང་གི་ཡོད་རེད། དད་པ་དང་སྙིང་རྗེ་ལ་སོགས་པ་ལྟ་བུ་དེ་ཚོ་ལ་བརྟེན་ནས་རྣམ་པར་བྱང་བ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཉིད་ཀྱི་དབང་དུ་བྱས་ནས་གང་གིས་ཀུན་ནས་ཉོན་མོངས་པའི་དབང་དུ་བྱས་པ་བྱས་ནས་དེ་ནི་སེམས་བྱུང་གི་སྡེ་ཚན་དེ་ནི་སླེབས་ཡོང་གི་ཡོད་རེད། སེམས་ལས་བྱུང་བ་ད་དཔེར་ན་དད་པ་དང་སྙིང་རྗེ་ལ་སོགས་པ་ཡང་སེམས་བྱུང་གི་སྡེ་ཚན་རེད། འདོད་ཆགས་དང་དེ་ནི་ཞེ་སྡང་ལ་སོགས་པ་ལྟ་བུ་དེ་ཚོ་ཡང་སེམས་བྱུང་གི་སྡེ་ཚན་ཡིན་པ། འོ་དེ་བྱས་ཡིན་དུས་ཙང་ནས་གང་གིས་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་དབང་དུ་བྱས་ནས་སེམས་བྱུང་གི་ཆོས་དེ་ཚོ་དེ་ནི་གསུངས་པ་ཡིན་པ་རེད་ཟེར་ཡ་འདྲ་བོ། དེ་ནི་དེའི་གནས་སྐབས་གང་ཡིན་པ་དང་གསུངས་དུས་ཙང་ནས། དཔེར་ན། དེ་ནས་ཀུན་ཉོན་འཁོར་བ་གི་ད་ད་ལྟ་གོང་དུ་རྣམ་པ་གསུམ་བཤད་སོང་། གང་དུ་ཀུན་ནས་ཉོན་མོངས། གང་དུ་ཟེར་ཡ་གཅིག་དང་གང་ཟེར་ཡ་གཅིག་དང་གང་གིས་ཟེར་ཡ་གཅིག་བྱ་བྱེད་ལས་གསུམ་དེ་འདྲ་བཤད་སོང་། དེ་ཡིན་དུས་དེ་འདྲའི་གི་བྱ་བྱེད་ལས་གསུམ་པོ་དེ་གི་གནས་སྐབས་ལ། དེ་ནས་ད་ཅིག་གང་ཟག་དེ་མར་འཁོར་བ་ལ་འཁྱམས་མཁན་ཟེར་ཡ་འདྲ་བོ་དང་ཡར་མྱ་ངན་ལས་འདས་པ་ཐོབ་མཁན་ཟེར་ནས་མིང་བཏགས་དགོས་དུས་ཙང་ནས་དེ་ནི་ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་གཞི་དེ་ཚོ་དེ་ནི་སླེབས་ཡོང་བ་ཡིན་པ་རེད་ཟེར་ཡ་དེ་རེད། ལྡན་མིན་འདུ་བྱེད་ཀྱི་གཞི་ཟེར་ཡ་དེ་རེད། ཨ་ཡ། དེའི་གནས་སྐབས་གང་ཡིན་པ་དང་། དེ་ནས་རྣམ་པར་བྱང་བ་གང་ཡིན་པ་དེའི་དབང་དུ་བྱས་ནས་ཐམས་ཅད་ཀྱང་། དབང་དུ་བྱས་ནས་གསུངས། ད་རྣམ་པར་བྱང་བ་གང་ཡིན་པ་ཟེར་དུས་ཙམ་ནས་དཔེར་ན་སོ་སོར་བརྟགས་པའི་གི་འགོག་པ་འདྲ་བོ་ཅིག་ཡིན་ན། དེ་ནས་ད་ལྟ་འདི་འདུས་མ་བྱས་ཀྱི་ནང་ལ་སླེབས་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་ནས། དེ་ནས་རྣམ་བྱང་མྱ་ངན་ལས་འདས་པའི་ངོ་བོ་དེ་ག་རེ་རེད་ཟེར་ཡོང་དུས་ཙམ་ནས་འདུས་མ་བྱས་དེ་རེད་དུ་ཡོད་རེད། དེ་ཡིན་དུས་དེ་ནས་འདུས་མ་བྱས་རྟག་པའི་གཞི་ཟེར་ན་ད་ཤེས་བྱ་གཞི་ལྔ་པོ་དེ་འདྲ་བྱས་ནས་དེ་ནས་བསྟན་པ་ཡིན་པ་རེད་ཟེར། ད་དེ་གི་གྲངས་ངེས་ཀྱི་དབང་དུ་བྱས་པ་ཡིན་པ་རེད། དབང་དུ་བྱས་ནས་གསུངས། དེ་ནས་ཐམས་ཅད་ཀྱང་ཤེས་པར་བྱ་བ་དག་གོ་གསུངས་འདུག་ད་ཚུར་མདོར་བསྡུ་བ་ཡིན་ན་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་ག་རེ་འདྲ་ཅིག་ཚང་མ་ཤེས་བྱ་རེད་གསུངས་པ་རེད། གང་ཡིན་ཟེར་ན། དེ་ནས་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་དང་སྒོམ་པའི་ཤེས་རབ་གསུམ་པོ་དེ་ཚོ་གིས་ཁོ་ཤེས་པར་བྱ་བའི་གི་ཡུལ་དེ་འདྲ་ཅིག་ཡིན་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་ཡོད་དོ་ཅོག་ཐམས་ཅད་དེ་ནི་ཤེས་པར་བྱ་བ་ཙམ་ནི་དེ་ནི་བཤད་ཆོག་གི་ཡོད་ཟེར་ཡ། ཐམས་ཅད་ཀྱང་ཤེས་པར་བྱ་བ་དག་གོ། འོ་དེ་འདྲ་ཞིག་ད་འདི་ནས་མར་ཡང་ཏོག་ཙམ་དེ་ནས་རྒྱས་པར་བཤད་ཡོང་གི་ཡོད་རེད། ད་ལྟ་སྣང་བ་གཟུགས་ཀྱི་གཞི་དང་གཙོ་བོ་སེམས་ཀྱི་གཞི་ལ་སོགས་པ་ད་དེ་ཚོ་རྒྱས་བཤད་གནང་རེད། དེ་ལ་གཟུགས་ནི་གཟུགས་ཀྱི་ཕུང་པོ་སྟེ། གཟུགས་ཀྱི་གཞི་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་ནི་གཟུགས་ཕུང་དེ་ཚོ་ལ་གོ་དགོས་རེད། དཔེར་ན་དེ་ནི་ཁམས་བཤད་ཡོང་བའི་སྐབས་སུ་གཟུགས་ཅན་གྱི་ཁམས་10་དང་། སྐྱེ་མཆེད་བཤད་ཡོང་བའི་སྐབས་སུ་སྐྱེ་མཆེད་གཟུགས་ཅན་པ་10་དང་། དེ་ནས་ད་ལྟ་འདི་ཁམས་བཤད་ཡོང་བའི་སྐབས་སུ་ཆོས་ཁམས་ཀྱི་ཕྱེད་ཀ་དེ་ཚོ་ཡང་གཟུགས་ཀྱི་ཕུང་པོ་ཡིན་པ། སྣང་བ་ཆོས་ཁམས་ཀྱི་ཕུང་ཕྱེད་ཀ་དེ་ནང་དེ་སྐྱེ་མཆེད་ཀྱི། ད་ལྟ་འདི་ཡོད་པ་ཁ་སང་ང་ཚོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དང་ད་དེ་ཚོ་བྲལ་ཏེ། དེ་ནས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡོད་པ། འོ་ད་དེ་ཚོ་ཟེར་གྱི་རེད། དེ་ཡིན་དུས་ཙང་ནས་ཆོས་ཀྱི་ཁམས་དང་སྐྱེ་མཆེད་པའི་དེ་ནས་གཟུགས་རྣམ་པ་གཉིས་བཤད་ཡོང་དུས་ད་དེ་ཚོ་ཡོངས་སུ་རྫོགས་པ་དེ་ལ་སྣང་བ་གཟུགས་ཀྱི་གཞི་ཟེར་བཤད་དགོས་རེད་གསུངས་པ་རེད། ཨ་ཡ། ཚུར་མདོར་བསྡུ་བ་ཡིན་ན་སྣང་བ་གཟུགས་ཀྱི་གཞི་དེ་ལ་རྫས་11་ཡོད་དགོས་རེད་བ། འོ་དེ་རེད། ད་དེ་ནས་སེམས་ནི་རྣམ་པར་ཤེས་པའི་ཕུང་པོ་སྟེ། ད་གཙོ་བོ་སེམས་ཀྱི་གཞི་ཟེར་རྣམ་པར་ཤེས་པའི་ཕུང་པོ་དེ་ཚོ་རེད། དེ་ཡང་ག་ཚད་ཡོད་རེད་ཟེར་ན་རྣམ་པར་ཤེས་པའི་ཁམས་བདུན་དང་། འོ་ཡ། དེའི་སྟེང་དུ་དེ་ནས་ཡིད་ཀྱི་སྐྱེ་མཆེད་ཟེར། འོ་ད་དེ་ཚོ་དེ་ནས་བཤད་དགོས་རེད་གསུངས་རེད། དེ་ནས་སེམས་ལས་བྱུང་བའི་ཆོས་རྣམས་ནི་ག་ཚད་ཡོད་རེད་ཟེར་དུས་ཚོར་བའི་ཕུང་པོ་དང་འདུ་ཤེས་ཕུང་པོ་དང་དེ་ནས་མཚུངས་ལྡན་འདུ་བྱེད་ཀྱི་ཕུང་པོ་ལ་སོགས་པ་ལྟ་བུ། འོ་ད་དེ་ཚོ་རེད་གསུངས་པ། ཕུང་པོ་དང་དེ་ནས་ཆོས་ཁམས་ཀྱི་ཕྱེད་ཀ་རེད། སྐྱེ་མཆེད་ཀྱི་ཕྱེད་ཀ་རེད་བ། ད་ལྟ་ཆོས་ཁམས་ཀྱི་ཕྱེད་ཀ་ད་ལྟ་འདི་མཚུངས་ལྡན་འདུ་བྱེད་དེ་ཚོ། སྐྱེ་མཆེད་ཀྱི་ཕྱེད་ཀ་ད་མཚུངས་ལྡན་འདུ་བྱེད་སེམས་བྱུང་ཡིན་པའི་སྡེ་ཚན་དེ་ཚོ་རེད་བ། འོ་དེ་ཡིན་དུས་དེ་ཚོ་དེ་ནས་དེ་དང་དེ་འཁོར་སེམས་བྱུང་གི་གཞི་རེད་གསུངས་པ་རེད། དེ་ནས་ལྡན་པ་མ་ཡིན་པ་ནི་ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་ཕུང་པོ་དང་ལྡན་མིན་འདུ་བྱེད་ཀྱི་ཕུང་པོ་ཁོ་རང་བྱས། དེའི་སྟེང་དུ་ཆོས་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་ཀྱང་ཡིན་ནོ། ལྡན་མིན་འདུ་བྱེད་དེ་ལ་རྫས་ག་ཚད་ཡོད་གོ། མངོན་པ་མཛོད་ཀྱི་སྐབས་ལ་ག་ཚད་ཡོད་གོ། ཨ་ཡ། འདིའི་སྐབས་སུ་22་བཤད་སོང་བསམ་སོང་། འོ་དེ་ཡིན་དུས་ད་དེ་འདྲའི་གི་ཕུང་པོ་དང་དེ་ནས་ཆོས་ཁམས། སྐྱེ་མཆེད་ཀྱི་ཕྱོགས་གཅིག་འོ་ད་དེ་ཚོ་དེ་དེ་ནི་ལྡན་པ་མ་ཡིན་པའི་འདུ་བྱེད་དེ་འདྲ་ཞིག་རེད་གསུང་ཡ་རེད། གཅིག་ཀྱང་ཡིན་ནོ། ད་དེ་ནས་འདུས་མ་བྱས་རྟག་པའི་གཞི་ནི་ཆོས་ཀྱི་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་ད་ཆོས་ཀྱི་ཁམས་ཆ་ཚང་མ་རེད། ཆོས་ཁམས་ཀྱི་ཕྱོགས་གཅིག་དེ་ནས་སྐྱེ་མཆེད་ཆ་ཚང་མ་རེད། སྐྱེ་མཆེད་ཀྱི་ཕྱོགས་གཅིག་འོ་ད་དེ་ཚོ་ལ་དེ་ནི་འདུས་མ་བྱས་རྟག་པའི་གཞི་ཟེར། ད་གིན་ང་ཚོ་གྲངས་ཀ་བརྩི་དེ་བརྒྱད་དེ་རེད། འོ་དེ་ཡིན་དུས་ཕྱོགས་གཅིག་གོ། ཨ་ཡ། ད་དེ་གི་དེ་ནི་ཤེས་བྱ་གཞི་ལྔ་རུ་ཞེས་པ་དེ་འདྲ་རེད། ཡང་དེ་ནས་དེ་དང་འདི་ཡུལ་ཅན་གྱི་བློ་འཇུག་ཚུལ་གྱི་དབང་དུ་བྱས་ཡོང་དུས་ཙང་ནས། ཤེས་པར་བྱ་བ་ཟེར་ཡ་དེ་ལ་13་ཙམ་གྱི་དེ་ནི་མང་དག་གསུངས་ཡོང་གི་ཡོད་རེད། མིང་གི་རྣམ་གྲངས་ཐོག་ནས། ད་དེ་ང་ཚོ་བརྩི་ཡ་13་ག་རེ་གསུངས་འདུག་ཟེར་ན། ཡང་ཤེས་བྱའི་གི་ཆོས་རྣམས་ནི། མོས་པས་ཤེས་པའི་སྤྱོད་ཡུལ་དང་། རིགས་པས་ཤེས་པའི་སྤྱོད་ཡུལ་དང་། རྣམ་པར་འཕྲོ་བ་མེད་པའི་ཤེས་པའི་སྤྱོད་ཡུལ་དང་། སོ་སོ་རང་གིས་ཤེས་པའི་སྤྱོད་ཡུལ་དང་། གཞན་གྱི་བདག་ཉིད་ཤེས་པའི་སྤྱོད་ཡུལ་དང་། འོག་མ་ཤེས་པའི་སྤྱོད་ཡུལ་དང་། གོང་མ་ཤེས་པའི་སྤྱོད་ཡུལ་དང་། རྣམ་པར་སུན་འབྱིན་པའི་ཤེས་པའི་སྤྱོད་ཡུལ་དང་། ཀུན་ནས་མི་ལྡང་བ་ཤེས་པའི་སྤྱོད་ཡུལ་དང་། མི་སྐྱེ་བའི་ཤེས་པའི་སྤྱོད་ཡུལ་དང་། ཤེས་པ་ཤེས་པའི་སྤྱོད་ཡུལ་དང་། མཐར་ཐུག་པ་ཤེས་པའི་སྤྱོད་ཡུལ་དང་། དོན་ཆེན་པོ་ཤེས་པའི་སྤྱོད་ཡུལ་གྱི་ཕྱིར་ཡང་ངོ་ཟེར་དུས་ཙང་ནས། ཡང་ཤེས་པར་བྱ་བ་དེ་ལ་ད་ལྟ་གོང་དུ་ཤེས་བྱ་གཞི་ལྔ་སུ་དབྱེ་སོང་། ཡང་དེ་མ་ཟད་ཡུལ་ཅན་གྱི་བློ་འཇུག་ཚུལ་གོང་དུ་བྱས་པ་ཡིན་ན་ཤེས་བྱ་དེ་ལ་དེ་ནས་རྣམ་པ་13་དེ་འདྲ་དབྱེ་རྒྱུ་ཡོད་རེད་ཟེར་ཡ། ད་དེ་ནས་མ་13་དུ་ཕྱེ་ཡོང་གི་ཡོད་རེད། ད་དེ་གསུངས་དུས་ཙང་ནས་དང་པོ་དཔེར་ན་འདི་གསུངས་འདུག་བ། ག་རེ་ཟེར། མོས་པས་ཤེས་པའི་སྤྱོད་ཡུལ་གསུངས་འདུག་བ། ད་མོས་པས་ཤེས་པའི་སྤྱོད་ཡུལ་གསུངས་དུས་ཙང་ནས་ད་གིན་གོང་དུ་བཤད་པའི་དེ་ནས་ཤེས་བྱ་གཞི་ལྔ་རུ་བརྩི་བ་མ་ཟད། དེ་ནས་ང་ཚོ་ཡུལ་ཅན་གྱི་བློ་འཇུག་ཚུལ་གྱི་ཐོག་ནས་ད་ལྟ་འདི་ཐོས་བྱུང་གི་ཤེས་རབ་ཀྱི་ཡུལ་དུ་གྱུར་པའི་ཤེས་བྱ་གང་ཡིན་པ་དེ་ལ་དེ་ནི་ག་རེ་ཟེར་གྱི་ཟེར་ན། མོས་པས་ཤེས་པའི་སྤྱོད་ཡུལ་ཟེར་གྱི་རེད། ང་ཚོ་ཐོས་པ་བྱས་ནས་འགྲོ་ཡོང་དུས་ཙང་ནས་ད་དོན་དམ་ཡིན་ན་ཡང་ཐོས་པའི་ཤེས་རབ་ཀྱི་མོས་པ་ཙམ་བྱས་ནས། འོ་ད་དེ་དེ་འདྲའི་རེད་བ། དོན་དམ་རེད་བ། ཀུན་རྫོབ་རེད་བ་ཟེར་མོས་པ་བྱས་ནས་འགྲོ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཐོས་བྱུང་གི་ཤེས་རབ་ཀྱི་ཡུལ་དུ་གྱུར་པ་དེ་ལ་མོས་པས་ཤེས་པའི་སྤྱོད་ཡུལ་གསུངས་པ་རེད། དེ་ནས་རིགས་པས་ཤེས་པའི་སྤྱོད་ཡུལ་གསུངས་ཡོང་དུས་ཙང་ནས་གཙོ་བོ་དེ་ནས་བསམ་བྱུང་གི་ཤེས་པའི་གི་སྤྱོད་ཡུལ་དེ་རེད། བསམ་པ་ལས་བྱུང་བ་ཟེར་དུས་ག་འདྲ་བྱས་ནས་བསམ་བློ་བཏང་དགོས་རེད་ཟེར་ན། ང་ཚོ་འདི་རིགས་པ་རྣམ་པ་བཞི་གི་རྟགས་ཤིག་དཔྱད་དགོས་རེད་གསུངས་འདུག་རིགས་པ་རྣམ་པ་བཞི་དེ་ག་རེ་དགོས། ཡིན་ད། ལྟོས་པའི་རིགས་པ། འཐད་པ་སྒྲུབ་པའི་རིགས་པ། བྱ་བ་བྱེད་པའི་རིགས་པ། ཆོས་ཉིད་ཀྱི་རིགས་པ་ཟེར་ནས་རིགས་པ་རྣམ་པ་བཞི་དང་། དངོས་གནས་བསམ་བྱུང་གི་ཤེས་རབ་རྒྱུད་ལ་སྐྱེ་དགོས་ན་ད་རིགས་པ་བཞི་གིས་བརྟག་དཔྱད་བྱེད་ཡ་དེ་རེད་དེ། ལྟོས་པའི་རིགས་པ་ཟེར་ཡ་དེ་རྟེན་འབྲེལ་གྱི་རིགས་པ་འདྲ་བོ་རེད་བ། དེ་ནས་ད་ལྟ་འདི་འཐད་པ་སྒྲུབ་པའི་རིགས་པ་ཟེར་ན་རྒྱུ་མཚན་བཀོད་པའི་གི་རིགས་པ། འཐད་སྒྲུབ་ཀྱི་རིགས་པ། དེ་ནས་བྱ་བ་བྱེད་པའི་རིགས་པ་ཟེར་ཡིན་དུས་ཙང་ནས་ཅིག་དཔེར་ན་དེ་དང་དེའི་བྱ་བ་དེ་དང་དེ་ལྟ་བུ་ཞིག་བྱེད་ཀྱི་ཡོད་པ་ཡིན་ཙང་དངོས་པོ་དེ་དང་དེ་ལྟ་བུ་རེད་བསམ་ནས་ད་དེ་འདྲའི་གི་བྱ་བ་བྱེད་པའི་རིགས་པ། དེ་ནས་ད་འདི་ཆོས་ཉིད་ཀྱི་རིགས་པ་ཟེར་དུས་ཙང་ནས་ད་ཆོས་དེ་མཐུར་ལ་ག་རེ་བྱས་ནས་འབོ་འགྲོ་གི་རེད་ཟེར་དུས་ད་ཆོས་ཉིད་རེད་ཟེར་ཡ་མ་གཏོགས་གཞན་དག་གི་རྒྱུ་མཚན་ཡོད་མ་རེད་བ། དེ་འདི་ཆོས་ཉིད་ཀྱི་རིགས་པ། ད་རིགས་པ་ཐམས་ཅད་ནི་མཐར་ཐུག་དུས་ཆོས་ཉིད་ཀྱི་རིགས་པར་ཐུག་འགྲོ་གི་རེད། འོ་ཡ། ད་ང་ཚོ་བས་ཅིག་རིགས་པ་ཚ་མདོག་ཁ་བོ་ཅིག་རྟགས་དང་རྒྱུ་མཚན་ག་རེ་བཀོད་བསྡད་ན་ཡང་མཐར་ཐུག་ཡོང་དུས་ཙང་ནས་ཆོས་ཉིད་ཀྱི་རིགས་པའི་སྒང་ལ་ཡང་སླེབས་འགྲོ་གི་ཟེར་བ། འོ་དེ་འདྲ་ཡིན་དུས་ད་དེ་འདྲའི་གི་རིགས་པ་རྣམ་པ་བཞི་པོ་དེ་གིས་དེ་ནི་མར་གཏན་ལ་ཕབ་ཡོང་དུས་ཙང་ནས་བསམ་བྱུང་གི་ཤེས་རབ་གསུངས་པ་དེ་ཡིན་དུས། དེ་འདྲའི་གི་བསམ་བྱུང་གི་ཤེས་རབ་ཀྱི་ཡུལ་དུ་གྱུར་པ་དེ་ལ་ཤེས་བྱ་དེ་ལ་ག་རེ་གསུངས་པ་རེད་ཟེར་ན། རིགས་པའི་ཤེས་པའི་སྤྱོད་ཡུལ་དང་ཟེར་ཡ་དེ་རེད། ད་དེ་ནས་དེའི་འོག་ཏུ། རྣམ་པར་འཕྲོ་བ་མེད་པའི་ཤེས་པའི་སྤྱོད་ཡུལ་དང་གསུངས་པ། རྣམ་པར་འཕྲོ་བ་མེད་པ་ཟེར་ཡ་འདི་འཇིག་རྟེན་པའི་སྒོམ་བྱུང་ད། འཇིག་རྟེན་པའི་སྒོམ་བྱུང་དཔེར་ན་ཅིག་ཏིང་ངེ་འཛིན་ལ་ད་སེམས་རྩེ་གཅིག་ཏུ་གནས་ནས། དེ་ནས་སེམས་ཕྱི་རོལ་དུ་ཕར་རྣམ་པར་མི་འཕྲོ་བ། དེ་འདྲའི་གི་ཏིང་ངེ་འཛིན་དེ་གི་སྤྱོད་ཡུལ་དུ་གྱུར་པ་གང་ཡིན་པ་དེ་ལ་ནི་དེ་ནི་རྣམ་པར་འཕྲོ་བ་མེད་པའི་ཤེས་པའི་སྤྱོད་ཡུལ་གསུངས་པ། ད་དེ་འཇིག་རྟེན་པའི་སྒོམ་བྱུང་གི་ཤེས་རབ་ཀྱི་སྤྱོད་ཡུལ་ཞེས་པའི་དོན་རེད། དེ་ནས་སོ་སོ་རང་གི་ཤེས་པའི་སྤྱོད་ཡུལ་དང་གསུངས་དུས་ཙང་ནས། ད་ལྟ་འདི་ད་འཕགས་པ་རྣམས་ཀྱི་ཡེ་ཤེས་ཀྱིས་མངོན་སུམ་དུ་རྟོགས་བཞག་པའི་གི་སྤྱོད་ཡུལ་ད་དོན་དམ་བདེན་པ་ལྟ་བུ་དེ་རེད། དེ་ཡིན་དུས་སོ་སོ་རང་གི་ཤེས་པའི་སྤྱོད་ཡུལ་དང་། དེ་ནས་དེ་བཞིན་དུ་གཞན་གྱི་བདག་ཉིད་ཤེས་པའི་སྤྱོད་ཡུལ་དང་ཟེར་དུས་ཙང་ནས། གཞན་གྱི་བདག་ཉིད་ཟེར་ན་གཞན་གྱི་སེམས་ཀྱི་གནས་ཚུལ་ཤེས་པའི་གི་བློ་གང་ཡིན་པ་དེ་ལ་གཞན་སེམས་ཤེས་པའི་མངོན་ཤེས་ཟེར་ཡ་དེ་རེད། དེ་ཡིན་དུས་གཞན་སེམས་ཤེས་པའི་མངོན་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པའི་ཤེས་བྱ། ད་འདི་ཚོ་རེ་རེ་བཞིན་དུ་ཐུགས་ལ་ངེས་ན་ཡང་མཚམས་མཚམས་སང་ཉིན་གཅིག་བྱས་ན་སླེབས་ཡོང་གི་རེད། ད་དྲི་བ་འདྲ་བོ། འོ་དེ་འདྲ་ཡིན་དུས་གཞན་གྱི་བདག་ཉིད་ཤེས་པའི་སྤྱོད་ཡུལ་དང་། དེ་ནས་འོག་མ་ཤེས་པའི་སྤྱོད་ཡུལ་དང་། ད་འོག་མ་ཤེས་པའི་སྤྱོད་ཡུལ་གསུངས་ཡོང་དུས་ཙང་ནས། དཔེར་ན། དེ་ནས་ད་ལྟ་ང་ཚོ་འདི་རེད་བ། བདེན་བཞི་མི་རྟག་16་རྟོགས་པའི་གི་བློ་དེ་ལ་མཐོང་ལམ་སྐབས་སུ་ག་རེ་དབྱེ་ཡོང་གི་ཡོད་རེད་ཟེར་ན། ཆོས་ཤེས་དང་རྗེས་ཤེས་ཟེར་ནས་དབྱེ་ཡོང་གི་ཡོད་བ། ད་འདི་ལ་ཆོས་ཤེས་རྗེས་ཤེས་དེ་ལ་མངོན་པ་གོང་འོག་གཉིས་ཀྱི་སྟངས་ཏོག་ཙམ་མ་འདྲ་བ་ཡོང་གི་རེད། ཡིན་ན་ད་མངོན་པ་མཛོད་ཀྱི་སྐབས་འདྲ་བོ་ཅིག་ཡིན་ན། དཔེར་ན་འདོད་པའི་ཁམས་ཀྱི་སྡུག་བསྔལ་བདེན་པ་ལ་དམིགས་མཁན་དེ་ལ། དེ་ནི་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དང་། སྡུག་བསྔལ་ལ་ཆོས་ཤེས་པ་ཟེར་ཡ་དེ་འོག་མའི་གི་དེ་ནི་འདོད་པ་ཁམས་པའི་གི་ད་སྡུག་བདེན་གྱི་གནས་ཚུལ་ལ་དེ་ནི་དམིགས་མཁན་དེ་རེད་དོ་བ། དེ་ཡིན་དུས་ཙང་ནི་འོག་མའི་ཤེས་པའི་སྤྱོད་ཡུལ་ཟེར་ཡ་ད་དེ་ཚོ་གྲས་དེ་རེད། འོ་ཡ། གོང་མ་ཤེས་པའི་སྤྱོད་ཡུལ་ཟེར་ཡ་དེ་སྡུག་བསྔལ་ལ་རྗེས་སུ་ཤེས་པའི་བཟོད་པ་དང་སྡུག་བསྔལ་རྗེས་ཤེས་དེ་ཚོ་རེད། དེ་ཚོ་གི་ཁམས་གོང་མ་གཉིས་ཀྱི་སྡུག་བསྔལ་བདེན་པའི་གནས་ལུགས་ལ་དམིགས་ཡོང་གི་རེད་བ། འོ་དེ་བྱེད་དུས་ཙང་ནི་གོང་མ་ཤེས་པའི་སྤྱོད་ཡུལ་དང་། དེ་ནས་རྣམ་པར་སུན་འབྱིན་པའི་ཤེས་པའི་སྤྱོད་ཡུལ་གསུངས་འདུག་རྣམ་པར་སུན་འབྱིན་པ་སྤྱོད་ཡུལ་ཟེར་དུས་ཙང་ནས། དཔེར་ན་ཁམས་འོག་མ་ལྟ་བུ་ཅིག་ལ་ཉེས་དམིགས་དང་སྐྱོན་དུ་བལྟ་ནས། དེ་ནས་ད་ཕར་སུན་འབྱིན་པའི་སྒོ་ནས་སྡུག་བསྔལ་བདེན་པའི་གནས་ལུགས་ཤེས་འགྲོ་བ་འདྲ་བོ་ཡིན་ན། ད་དེ་ལ་དེ་ནས་རྣམ་པར་སུན་འབྱིན་པ་ཤེས་པའི་སྤྱོད་ཡུལ་ཟེར་གྱི་རེད། དེའི་ཡུལ་དུ་གྱུར་པ། ཤེས་རབ་ཤེས་པ་དེའི་ཡུལ་དུ་གྱུར་པ། དེ་ནས་ཀུན་ནས་ཉོན་མོངས་ཀུན་ནས་མི་ལྡང་བ་ཤེས་པའི་སྤྱོད་ཡུལ་དང་གསུངས་དུས་ཙང་ནས། ད་དོན་དག་རྡོག་རྡོག་འདྲ་བོ་བཤད་ན། དཔེར་ན་རྣམ་པར་སུན་འབྱིན་པའི་ཤེས་པའི་སྤྱོད་ཡུལ་ཟེར་དུས་ཙང་ནས་སྡུག་བདེན་གྱི་གནས་ལུགས་ཤེས་པའི་གི་ད་ཤེས་རབ་དེའི་སྤྱོད་ཡུལ་དུ་གྱུར་པ་དེ་ལ་ཟེར་གྱི་རེད། ཀུན་ནས་མི་ལྡང་བ་ཤེས་པའི་སྤྱོད་ཡུལ་དང་ཟེར་ཡ་འདི་གི་ཀུན་འབྱུང་བདེན་པའི་གི་གནས་ལུགས་ཤེས་པའི་གི་ཤེས་རབ་དེའི་ཡུལ་དུ་གྱུར་པ་དེ་ལ་དེ་ནི་ཀུན་ནས་མི་ལྡང་བ་ཤེས་པའི་སྤྱོད་ཡུལ་གསུངས་པ་རེད་ད། ལས་དང་ཉོན་མོངས་པ་དེ་ཚོ་ཅིག་སྤངས་ཚར་བ་ཡིན་ན་དེ་ནི་སྤང་བྱ་དེ་ཚུར་ལྡང་རྒྱུ་མེད་པ་ཤེས་ཡོང་དུས་ཙང་ནས་དེ་འདྲ་བོ་ཤེས་མཁན་དེ་ལ་ཀུན་འབྱུང་ཤེས་པ་ཟེར་གྱི་རེད་བ། ཀུན་འབྱུང་ཤེས་པའི་སྤྱོད་ཡུལ་དུ་གྱུར་པ་གི་དེ་ནི་ཤེས་བྱ་དང་། འོ་ཡ། དེ་ནས་མི་སྐྱེ་བ་ཟེར་ཡ་དེ་འགོག་བདེན་རེད། སྡུག་བསྔལ་དང་ཀུན་འབྱུང་ཕར་འགག་ཚར་བ་ཡིན་ན་སླར་མི་སྐྱེ་བ། དེ་ནི་གཏན་དུ་འགོག་པའི་གི་རང་བཞིན་ཡིན་པ་ཤེས་བསྡད་མཁན་དེ་ལ་འགོག་པ་ཤེས་པ་ཟེར་གྱི་རེད་བ། འོ་དེའི་སྤྱོད་ཡུལ་དུ་གྱུར་པའི་དེ་ནི་ཤེས་བྱ། ཀུན་ནས་མི་ལྡང་དེ་དང་དེ་མི་སྐྱེ་བ་ཤེས་པའི་སྤྱོད་ཡུལ་དང་། དེ་ནས་ཤེས་པ་ཤེས་པའི་སྤྱོད་ཡུལ་དང་གསུངས་དུས་ཙང་ནས་ལམ་ཤེས་པ་ཟེར་ཡ་དེ་རེད་ད། ཤེས་པ་སྔ་མ་དེ་ལམ་ལ་གོ་དགོས་རེད། དེ་ཤེས་པ་ཟེར་དུས་ལམ་ཤེས་པ་ཟེར་གྱི་རེད་བ། ལམ་ཤེས་པའི་གི་ཤེས་རབ་དེའི་སྤྱོད་ཡུལ་དུ་གྱུར་པའི་ཤེས་བྱ་དང་། དེ་ནས་དེ་བཞིན་དུ་མཐར་ཐུག་པ་ཤེས་པའི་སྤྱོད་ཡུལ་དང་གསུངས་དུས་ཙང་ནས་སྤངས་རྟོགས་མཐར་ཐུག་པ། དཔེར་ན་མི་སློབ་པའི་གི་ལམ་དེ་འདྲའི་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་དེ་ནས་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པའི་ཤེས་པ་ཟེར་ནས་གཉིས་ཡོང་གི་ཡོད་བ། སྤྱིར་བཏང་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པའི་ཤེས་པ་གཉིས་པོ་དེ་ལ་ཐེག་པ་གོང་འོག་གི་འཇོག་ཚུལ་མ་འདྲ་བ་ཏོག་ཙམ་ཡོད་རེད་བ། དཔེར་ན་མཛོད་ཀྱི་སྐབས་འདྲ་བྱས་ན་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ཟེར་དུས་ཙང་ནས་དེ་ནས་ཟད་པ་ཤེས་པ་ཟེར་ཡ་འདི་སྤང་བྱ་གཉེན་པོའི་སྟོབས་ཀྱི་སྒོ་ནས་ཕར་ཟད་པ་སྤངས་ཟིན་པ་ཡིན་པར་ཤེས་པ། མི་སྐྱེ་བ་ཤེས་པ་ཟེར་དུས་སྤངས་ཟིན་པའི་གི་སྤང་བྱ་དེ་ཉིད་སླར་དེ་ནི་སྐྱེ་རྒྱུ་མེད་པར་ཤེས་པ་དེ་ལ་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་གསུང་གི་ཡོད་བ། མཛོད་སྐབས་ལ། ད་ཕར་ཕྱིན་སྐབས་ལ་ཡང་དེ་ལ་ཏོག་ཙམ་མི་འདྲ་བ་རེད་བ། དྲི་མ་ཟད་དང་མི་སྐྱེ་བའི། ཡེ་ཤེས་བྱང་ཆུབ་ཅི་བཞིན་དུ། ཟད་མིན་སྐྱེ་མིན་ཕྱིར་དེ་དག་གོ་རིམ་བཞིན་དུ་ཤེས་པར་བྱ་གསུངས་འདུག་བ། སྤང་བྱ་དྲི་མའི་གི་ངོ་བོ་དེ་ཡེ་ནས་དེ་ནི་ཟད་པ་མེད་པའི་རང་བཞིན་ཡིན་པར་ཤེས་པ་དེ་ལ་ཟད་པ་ཤེས་པ། ཡེ་ནས་མི་སྐྱེ་བར་ཡིན་པར་ཤེས་པ་དེ་ལ་དེ་ནི་མི་སྐྱེ་བར་ཤེས་པ་ཟེར་ན། ད་དེ་འདྲ་བྱས་ན་ཡང་ཐེག་པ་གོང་འོག་གི་གསུང་ན་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲ་བོ་ཟད་པ་ཤེས་པ་དང་མི་སྐྱེ་བའི་ཤེས་པའི་ཤེས་པ་དེ་ལ་དེ་ནི་ག་རེ་གསུངས་པ་ཟེར་ན་མཐར་ཐུག་པ་ཤེས་པའི་སྤྱོད་ཡུལ་གསུངས་པ་རེད། མཐར་ཐུག་པ་ཤེས་པའི་ཤེས་རབ་རེད། ད་དེའི་ཡུལ་དུ་གྱུར་པའི་དེ་ནི་ཤེས་བྱ། དེ་ནས་དོན་ཆེན་པོ་ཤེས་པའི་སྤྱོད་ཡུལ་གསུངས། ད་དོན་ཆེན་པོ་ཤེས་པ་དེ་ག་རེ་ཟེར་ན། དེ་ནས་ཤེས་བྱ་ཐམས་ཅད་ཀྱི་གནས་ལུགས་དེ་རྟོགས་སོང་བ་ཡིན་དུས་ཙང་ནས། དེ་ནས་རང་དང་གཞན་ལ་ཕན་པ་དང་བདེ་བའི་གི་དོན་ཆེན་པོ་འགྲུབ་ཀྱི་ཡོད་པ་ཤེས་པའི་གི་ཤེས་རབ། ད་དེ་ག་ཟེར་ན་ཐེག་ཆེན་གྱི་ཤེས་རབ་དེ་ལ་གོ་དགོས་རེད་གསུངས་པ་རེད། ཐེག་པ་ཆེན་པོའི་གི་ཤེས་རབ་ཀྱི་སྤྱོད་ཡུལ་ཉིད་དུ་གྱུར་པའི་ད་ཤེས་བྱ་ཟེར་ཡ་དེ། ཤེས་པའི་སྤྱོད་ཡུལ་དེ། དེ་བྱེད་དུས་ཙང་ནས་ཡུལ་ཅན་གྱི་བློ་འཇུག་ཚུལ་གྱི་ཐོག་ནས་ཕར་དབྱེ་སོང་བ་ཡིན་ན། དེ་ནི་ཤེས་བྱ་དེ་ལ་ད་རྣམ་པ་13་དུ་དབྱེ་རྒྱུ་ཡོད་རེད་ཟེར་ཡ་དེ་བསྟན་པ་རེད། ཕྱིར་ཡང་ངོ་། ད་འདི་འདྲ་བོ་དེ་ནས་ད་ལྟ་འདི་ཤེས་བྱ་དེ་ལ་དེ་ནས་དབྱེ་ན་དང་པོ་དེ་ནས་བཞི་རུ་དབྱེ། ད་ལྟ་དང་པོ་འདྲ་བ་ལྔར་དབྱེ་སོང་། ཤེས་བྱ་བཞི་ལྔ། དེ་ནས་ཡང་བློ་འཇུག་ཚུལ་སྒོ་ནས་13་དབྱེ་སོང་དུས་ཙང་ནས་འདི་འདྲའི་གསུངས་པའི་གི་དགོས་པ་འདྲ་བོ་དེ་ག་རེ་རེད་ཟེར་ན། ད་ཡང་དགོས་པ་དེ་བདག་ཏུ་ཞེན་པ་མངོན་པར་དོར་ནས་སྤོང་བར་བྱ་བའི་ཆེད་དུ་རེད་ཞེས་པ་རེད། བདག་ལ་ཤེས་པ་པོ་དང་མཐོང་བ་པོ་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་དུ་དེ་ནི་བསྟན་པ་ཡིན། དཔེར་ན་དེ་ནས་ཤེས་བྱ་ཕུང་པོ་ཁམས་དང་སྐྱེ་མཆེད་དང་ཤེས་བྱེད་ཀྱི་བློ་གསུམ་ལ་སོགས་པ་དེ་ཚོ་གསལ་བར་བསྟན་བཞག་པ་ཡིན་དུས་ཙང་ནས་ཁ་ཤས་ཀྱི་བདག་ཅིག་ཡོད། དེ་འདྲ་བོ་བདག་དེ་དེ་ནི་ཅིག་ཞི་གནས་ཀྱིས་ཤེས་ཀྱི་རེད། ལྷག་མཐོང་གིས་མཐོང་གི་རེད། བདག་དེ་དེ་ནི་དངོས་རྣལ་འབྱོར་པ་རྣམས་ཀྱིས་ད་དངོས་གནས་བདག་གི་ངོ་བོ་དེ་དེ་ནི་མཐོང་ཡོང་གི་རེད་ཟེར་ནས་དེ་འདྲའི་གི་ཞེན་པ་ཡོང་གི་དེ་འདྲ་ཡོད་རེད་ཟེར་གྱི་རེད། དཔེར་ན་ཕྱི་རོལ་མུ་སྟེགས་པ་ཁ་ཤས་ཀྱིས་མཐོན་པོ་བཤད་ཀྱི་འདུག་བ། ནམ་རྒྱུན་བདག་དེ་ང་ཚོ་མཐོང་གི་ཡོད་མ་རེད། བདག་གི་གནས་ལུགས་དེ་མ་མཐོང་དུས་ཙང་ན་འཁོར་བ་ལ་འཁྲུལ་འགྲོ་གི་རེད། བདག་གི་གནས་ལུགས་དེ་ཡང་དག་པ་ཅིག་ཤེས་ཡོང་དུས་ཙང་ན་དེ་ནི་ཡང་གྲོལ་བ་ཐོབ་འགྲོ་གི་རེད། དེའི་སྐབས་སུ་དེ་ནི་བདག་རྟག་པ་ཅིག་ཡོད་རེད། དེ་ཤེས་མཁན་དེ་སུས་ཤེས་ཀྱི་རེད་ཟེར་ན་ཞི་གནས་དང་ལྷག་མཐོང་གཉིས་ཀྱིས་ཤེས་ཀྱི་རེད་ཟེར་ནས་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། དེ་ནི་ང་རང་ཚོ་གི་སེམས་ཀྱི་གནས་ལུགས་ཤེས་པ་ཟེར་ཡ་འདྲ་བོ་དང་བར་ཐག་ཉེ་བོ་བྱས་ནས་བཤད་ཡོང་གི་འདུག་བ། དེ་ཡིན་དུས་ཙང་ད་དེ་འདྲའི་གི་བདག་རྟག་གཅིག་རང་དབང་ཅན་ཅིག་ཡོད་པ་ཞེན་ཡོང་དུས་དེའི་ཞེན་པ་དེ་འགོག་པར་བྱ་བའི་ཆེད་དུ། འོ་ད་ཤེས་བྱ་ཡིན་ན་གཞི་ལྔ་པོ་གང་རུང་ཡིན་དགོས་རེད། ཡང་ན་དེ་ནས་ཡུལ་ཅན་གྱི་བློ་13་གྱི་ཤེས་བྱ་ཉིད་དུ་གྱུར་པ་གང་རུང་ཡིན་དགོས་རེད། དེ་འདྲ་ཡིན་དུས་ད་ཡུལ་ཅན་གྱི་བློ་13་གྱི་ཤེས་བྱ་ལ་ཡང་བདག་དེ་ཡོད་མ་རེད་ལ། ཤེས་བྱ་གཞི་ལྔ་ཡིན་ན་ལ་བདག་དེ་མེད་སོང་དུས་ཙང་ནས་དེ་ནི་རྣལ་འབྱོར་པ་རྣམས་ཀྱི་མཐོང་བྱ་ཉིད་དུ་གྱུར་པའི་བདག་ཅིག་ཡོད་མ་རེད་ཟེར། ད་དེ་བསྟན་པར་བྱ་བའི་ཆེད་དུ་དེ་ནི་འདིའི་ཤེས་བྱ་དེ་ལ་ལྔ་དང་འོ་ད་13་དེ་འདྲ་དབྱེ་བཞག་པ་ཡིན་པ་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། མངོན་པར་ཞེན་པ་སྤང་བའི་ཆེད་དུ་རེད་གསུངས་རེད། ད་ཡང་དེ་ནི་ད་ཅིའི་རྩ་བའི་གི་ཤེས་བྱ་དེ་ལ་ས་བཅད་ག་ཚོད་ཡོད་གོ། ཤེས་པར་བྱ་བ་དང་། རྣམ་པར་ཤེས་པར་བྱ་བ་དང་། དེ་ནི་མངོན་པར་ཤེས་པར་བྱ་བ་གསུམ་བཤད་སོང་། ད་དེ་བར་དུ་ཤེས་པར་བྱ་བ་ཟེར་དེ་བཤད་རེད། ཤེས་པར་བྱ་བ་དེ་ལ་དང་པོ་དབྱེ་བ་ལྔ་བཤད། དེ་ནས་ཡུལ་ཅན་གྱི་བློ་ལ་ལྟོས་ནས་13་དུ་བཤད་སོང་། ད་དེ་གཉིས་ཀྱི་སྒོ་ནས་ཤེས་པར་བྱ་བ་ཟེར་དེ་བསྟན་ཟིན་པ་རེད། ད་རྣམ་པར་ཤེས་པར་བྱ་བ་ཟེར་དེ་ག་རེ་རེད་ཟེར་དེ་དྲི་བ་རེད་ད། ཇི་ལྟར་ན་རྣམ་པར་ཤེས་པར་བྱ་བ་ཡིན། རྣམ་པར་ཤེས་པར་བྱ་བ་རྣམས་ནི་དུ་ཞིག། ཅིའི་ཕྱིར་རྣམ་པར་ཤེས་པར་བྱ་བ་བརྟག་ཅེ་ན་ཞེས་པ་རེད། འོ་ཡ། ད་རྣམ་པར་ཤེས་པར་བྱ་བ་ཟེར་ཡོང་དུས་ཙང་ནས་ད་ལྟ་ག་རེ་རེད་ཟེར་ན་མཚན་ཉིད་ཀྱི་དབང་དུ་བྱས་པ་ཡིན་ན། རྣམ་པར་མི་རྟོག་པ་དང་རྣམ་པར་རྟོག་པ་དང་རྒྱུ་དང་འཇུག་པ་དང་རྒྱུ་མཚན་དང་རྒྱུ་མཚན་ལས་བྱུང་བ་དང་མི་མཐུན་པ་དང་གཉེན་པོ་དང་ཕྲ་བས་རབ་ཏུ་དབྱེ་བའི་ཕྱིར་རྣམ་པར་ཤེས་པར་བྱ་བ་བལྟའོ། ད་རྣམ་པར་ཤེས་པ་ཟེར་དུས་ཙང་ནས་ཞིབ་ཕྲ་བྱས་ནས་ཤེས་པར་བྱ་བའི་གི་ད་ཤེས་བྱ་ག་ཚོད་ཡོད་རེད་ཟེར་དེ་རེད། རྣམ་པར་ཟེར་དུས་མ་ཞིབ་ཅིང་ཕྲ་བ་བྱས་ནས་དེ་ནས་ང་ཚོ་ཅིག་ཤེས་དགོས་ཡག་གི་ཤེས་བྱ་དེ་ལ་ད་ག་ཚོད་ཡོད། ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་ག་ཚོད་ཡོད་རེད་ཟེར་དུས་ཙང་ནས། ད་རྣམ་པར་ཤེས་པར་བྱ་བ་དེ་ཚུར་བསྡུ་སོང་བ་ཡིན་ན་ད་འདི་ཚོ་ནང་ལ་དེ་ནས་བསྡུ་འགྲོ་གི་རེད་ཟེར་དེ་བསྟན་པ་རེད་ད། དེ་ལ་དང་པོ། རྣམ་པར་མི་རྟོག་པས་ཤེས་པར་བྱ་བ། རྣམ་པར་མི་རྟོག་པས་རྣམ་པར་ཤེས་པར་བྱ་བ་ཟེར་ཡོང་དུས་ཙང་ནས། ག་རེ་གསུངས་པ་རེད་ཟེར་ན། དཔེར་ན། དེ་ནས་ང་ཚོ་སྒོ་ལྔའི་རྣམ་ཤེས་ཀྱིས། རྗོད་བྱེད་ཀྱི་སྒྲ་དང་། རྗོད་བྱེད་ཀྱི་དོན་གཉིས་པོ་དེ་གཅིག་ཏུ་འཁྲུལ་ནས་འཇུག་པའི་གི་བློ་ལྟ་བུ་མ་ཡིན་པར། དེ་ནས་ཡུལ་སྣང་བ་ཙམ་གྱི་སྒོ་ནས་འཇུག་མཁན་དེ་ལ་ག་རེ་ཟེར་གི་རེད། རྟོག་མེད་ཀྱི་ཤེས་པ་ཟེར་གི་རེད་བ། རྟོག་མེད་ཀྱི་ཤེས་པའི་གི་ཤེས་པར་བྱ་བ་དེ་ལ་ག་རེ་གསུངས་པ་རེད་ཟེར་ན། རྣམ་པར་མི་རྟོག་པའི་གི་དེ་ནས་རྣམ་པར་ཤེས་པར་བྱ་བ་ཟེར་གི་རེད་ད། སྒོ་ལྔའི་རྣམ་ཤེས་ཀྱིས་ཤེས་པར་བྱ་བ་དེ་ལ་རྣམ་པར་མི་རྟོག་པའི་རྣམ་པར་ཤེས་པར་བྱ་བ་རེད་བ། སྒོ་ལྔའི་རྣམ་ཤེས་ཁོ་རང་རྣམ་པར་མི་རྟོག་པ་རེད་བ་དེ། འདི་རྣམ་པར་མི་རྟོག་པ་ཟེར་དུས་ཙང་ནས། དཔེར་ན་དེ་དང་དེའོ་སྙམ་པའི་གི་ད་མངོན་པར་ཞེན་པའི་གི་ངོ་བོ་ཉིད་དུ་གྱུར་པའི་རྣམ་རྟོག་དེ་མེད་པའི་གི་བདག་ཉིད་ཅན། འོ་དེ་གསུངས་པ་རེད། དེ་ཡིན་དུས་རྣམ་པར་མི་རྟོག་པ་དང་། མ་ཡིག་འོག་གི་དེ་ནི་རྣམ་པར་ཤེས་པར་བྱ་བ་ཟེར་ཚིག་དེ་ཡར་སྦྱར་ད། རྣམ་པར་མི་རྟོག་པས་རྣམ་པར་ཤེས་པར་བྱ་བ། ཟེར་ན། སྒོ་ལྔའི་རྣམ་པར་ཤེས་པའི་གི་ཤེས་པར་བྱ་བ་དེ་ཚོ་རེད། གང་ཡིན་ཟེར་ན་སྒོ་ལྔའི་རྣམ་པར་ཤེས་པ་གི་ཡུལ་ལ་དེ་ནི་འཇུག་ཡོང་དུས་ཙང་ནས། ད། འཁྲུལ་ནས་འཇུག་མ་རེད་བ། སྒྲ་བློ་གཅིག་ཏུ་འཁྲུལ་ནས་འཇུག་མ་རེད་བ། དེ་ནས་ཁོ་ཡུལ་ལ་སྣང་བ་ཙམ་གྱི་སྒོ་ནས་དེ་ནས་འཇུག་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་རྣམ་པར་མི་རྟོག་པས་ཤེས་པར་བྱ་བ་དེ་སྒོ་ལྔའི་རྣམ་པར་ཤེས་པའི་གི་ཡུལ་གང་ཡིན་པ་དེ་རེད། ད་དེ་ནང་བཞིན་དུ་རྣམ་པར་རྟོག་པས་རྣམ་པར་ཤེས་པར་བྱ་བ་དེ་ག་རེ་རེད་ཟེར་ན། ད། ཡིད་ཀྱི་རྣམ་པར་ཤེས་པའི་གི་ཡུལ་གང་ཡིན་པ་དེ་རེད། ད་ཡིད་ཀྱི་རྣམ་པར་ཤེས་པ་དེ་གི་སྒྲ་དོན་རྣམ་པ་གཉིས་པོ་དེ་གཅིག་ཏུ་འཁྲུལ་ནས་རྗོད་བྱེད་ཀྱི་སྒྲ་དང་བརྗོད་བྱའི་དོན་གཉིས་པོ་དེ་གཅིག་ཏུ་འཁྲུལ་ནས་དེ་ནི་ཡུལ་ལ་ད་སེམས་འཇུག་བྱས་ནས་འཇུག་ཡོང་བ་ཡིན་དུས་ཙང་ནས་དེ་ནི་རྣམ་པར་རྟོག་པའི་གི་རྣམ་པར་ཤེས་པར་བྱ་བའི་ཡུལ་དེ་ཡིད་ཀྱི་རྣམ་པར་ཤེས་པའི་ཡུལ་དུ་གྱུར་པ་དེ་རེད་གསུངས་པ་རེད། དེ་དང་གཅིག་དེ་ནས་རྒྱུ་ཡི་རྣམ་པར་ཤེས་པར་བྱ་བ་སུ་རེད་ཟེར་ན་ད་ཀུན་གཞི་གིས་ཤེས་པར་བྱ་བ། རྒྱུ་ཀུན་གཞི་ལ་གོ་དགོས་རེད། ཀུན་གཞི་རྣམ་པར་ཤེས་པའི་གི་འོ་ད་ཡུལ་དུ་གྱུར་པ་ལྟ་བུ་དང་དེ་འདྲ་ཅིག་ལ་དེ་ནས་རྒྱུ་ཡི་རྣམ་པར་ཤེས་པའི་རྣམ་པར་ཤེས་པར་བྱ་བ་གསུངས་རེད། དེ་ནས་འཇུག་པའི་རྣམ་པར་ཤེས་པར་བྱ་བ་དང་འཇུག་པ་གསུངས་དུས་ཙང་ནས། ཉོན་ཡིད་ཀྱི་ཡུལ་དུ་གྱུར་པ་དེ་རེད། ག་ཟེར་ན་ང་ཚོ་འཁོར་བ་ལ་མར་འཇུག་པར་བྱེད་པའི་གི་རྒྱུ་དེ་ཉོན་མོངས་པའི་ཡིད་ཟེར་ཡ་དེ་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་འཇུག་པ་ཉོན་ཡིད་རེད། ཉོན་ཡིད་དེའི་རྣམ་པར་ཤེས་པར་བྱ་བ་འོ་དེ་འདྲའི་གི་ཤེས་བྱ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་རྒྱུ་མཚན་དང་གསུངས་འདུག་རྒྱུ་མཚན་ཟེར་ཡ་དེ་རྣམ་ཤེས་སྐྱེ་ཡ་ལ་ང་ཚོ་རྒྱུ་མཚན་ག་ཚད་དགོས་རེད་གོ། རྒྱུ་མཚན་ཟེར་ན་རྒྱུ། རྣམ་པར་ཤེས་པ་སྐྱེ་བར་བྱེད་པ་ལ་ད་རྒྱུ་གསུམ་འདྲ་བོ་ཅིག་དགོས་རེད་བ། བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་གསུམ། དེ་བྱས་ཡིན་དུས་ཙང་ནས་འདིའི་རྒྱུ་མཚན་ཟེར་ཡ་དེ་རྣམ་པར་ཤེས་པ་སྐྱེ་བའི་གི་རྒྱུ་མཚན་འམ་རྒྱུ་དབང་པོ་ལྔ་པོ་དེ། དེ་ནས་དོན་ལྔ་པོ་དེ་ད་ཤེས་པར་བྱེད་མཁན་མ་རེད་བ། རྣམ་པར་རིག་པར་བྱེད་མཁན་མ་རེད། དེ་ཡིན་དུས་དབང་པོ་ལྔ་པོ་དེ་ད་རྣམ་པར་རིག་པར་བྱེད་མཁན་རེད་བ། དེ་འདྲ་ཡིན་ཙང་རྒྱུ་མཚན་གྱིས་རྣམ་པར་ཤེས་པར་བྱ་བ་ཟེར་དུས་ཙང་ནས་དབང་པོ་དེ་ཚོ་གིས་རྣམ་པར་ཤེས་པར་བྱ་བ། འོ་ཡ། རྒྱུ་མཚན་དང་། དེ་ནས་རྒྱུ་མཚན་ལས་བྱུང་བ་ཟེར་དུས་དབང་པོ་དེ་ཚོ་ལ་བརྟེན་ནས་བྱུང་བ་དེ་ག་རེ་རེད། ད་དབང་ཤེས་དེ་ཚོ་རེད་བ། དེ་ཡིན་དུས་རྒྱུ་མཚན་ལ་བརྟེན་ནས་བྱུང་བའི་གི་རྣམ་པར་ཤེས་པ་དེ་ཚོ་གིས་ཤེས་པར་བྱ་བ། འོ། ད་དངོས་གནས་བྱས་ན་ད་ཅི་གོང་དུ་རྣམ་པར་མི་རྟོག་པ་ཟེར་ཡ་དེ་ནང་ལ་འདུ་འགྲོ་གི་རེད། ཡིན་ན་ཡང་སྡེ་ཚན་སོ་སོའི་སྒོ་ནས་དེ་ནས་ཕར་དབྱེ་སོང་བ་ཡིན་པ་རེད་ད། དེ་བྱས་ནས་དེ་ནས་འདི་གསུངས་འདུག་བ། སྤྱིར་བཏང་དེ་ནས་འདི་མངོན་པའི་སྐབས་ཀྱི་རྣམ་པའི་གི་དབྱེ་བ་བཤད་ཡོང་བའི་ཚེ་ན། ད་ཅིག་གོང་གི་ནང་ལ་བཤད་ཟིན་པ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་རྣམ་གྲངས་གཞན་གྱི་སྒོ་ནས་རྣམ་པར་དབྱེ་བྱ་བ་རྒྱུ་མཚན་དེ་ཤེས་རབ་རྣམ་པར་འཕེལ་བའི་རྒྱུ་ལ་དེ་ནས་འཇུག་གི་ཡོད། དེ་ཡིན་དུས་ཙང་ནས་རྣམ་པར་ཕྱེ་ནས་དེ་ནས་བཤད་བཞུགས་ཡོད་གསུངས་པ་རེད། དེ་བྱེད་དུས་ད་ཅི་དཔེར་ན་དངོས་གནས་བྱས་ན་རྣམ་པར་མི་རྟོག་པས་ཤེས་པར་བྱ་བ་དང་རྣམ་པར་རྟོག་པས་ཤེས་པར་བྱ་བ་ལབ་ཚར་ན་འགྲིག་ཚར་རེད་བ། དེ་ནང་ལ། འདུས་ཚར་རེད། ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཚིག་གི་སྤྲོས་པ་ཞེ་དྲག་མི་དགོས་མཁན། དེ་ནི་རྟོག་པ་ནང་ནས་ཚོ་མདོར་བསྟན་མཁན་ཡིན་ན་ད་དེ་གཉིས་མ་གཏོགས་དགོས་ཡ་མེད་རེད་དེ། ད་ཡིན་ན་ཡང་ཚིག་ལ་བལྟས་ནས་ཕ་གི་དོན་མཚོན་མཁན་ཅིག་ཡིན་པའི་དབང་དུ་བཏང་ནས་འགྲོ་ཡོང་དུས་ཙང་ནས་དེ་ནི་རྣམ་གྲངས་སྣ་ཚོགས་པའི་སྒོ་ནས་མར་བསྟན་སོང་བ་རེད། དེ་འདྲ་ཡིན་ཙང་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཟེར་དུས་ཙང་ནས་དབང་ཤེས་དེ་ཚོ་ལ་གོ་དགོས་རེད། དབང་པོ་ལ་བརྟེན་ནས་བྱུང་བའི་ད་འབྲས་བུ་རྣམ་པར་ཤེས་པ་དེ་ཚོ་གིས་རྣམ་པར་ཤེས་པར་བྱ་བ། འོ་དེ་འདྲ་དང་། དེ་ནས་དེ་བཞིན་དུ་མི་མཐུན་པ། རྣམ་པར་ཤེས་པར་བྱ་བ་གསུངས་པ་རེད། ད་མི་མཐུན་པའི་རྣམ་པར་ཤེས་པར་བྱ་བ་གསུངས་དུས་ཙང་ནས་ཀུན་ཉོན་འཁོར་བས་བསྡུས་པའི་གི་རྣམ་ཤེས་ཡོད་རེད་བ། འཁོར་བ་ཉོན་མོངས་ཅན་དང་འབྲེལ་ལྡན་མཁན་གྱི་འཁོར་བའི་གི་ཕྱོགས་ཀྱི་དེ་ནས་ཅིག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོའི་གི་ཡུལ་དུ་གྱུར་པ་དེ་ལ་དེ་ནི་མི་མཐུན་པའི་གི་རྣམ་པར་ཤེས་པར་བྱ་བ་ཞེས་པའི་དོན་རེད། གཉེན་པོ་དང་གསུངས་དུས་ཙང་ནས་ཆགས་སོགས་དེ་ཚོ་ཕར་སྤང་བར་བྱེད་མཁན་གྱི་གཉེན་པོ། ད་ཅིག་ཟག་མེད་ཀྱི་ལམ་ལ་སོགས་པ་ལྟ་བུ་དེ་ཚོ་གི་དེ་ནས་ཤེས་པར་བྱ་བའི་ཡུལ་གང་ཡིན་པ་དེ་ལ་གཉེན་པོས་རྣམ་པར་ཤེས་པར་བྱ་བ་ཟེར་ནས་དེ་གསུངས་པ་རེད། དེ་ནས་དེ་ཙམ་གྱིས་མ་ཚད་ད་དུང་ཡོད་རེད་གསུངས་པ་རེད། ཕྲ་བའི་རབ་ཏུ་དབྱེ་བས་ཀྱང་རྣམ་པར་ཤེས་པར་བྱའོ་གསུངས་འདུག་ད་ཕྲ་བའི་རབ་དབྱེ་དེ་ལ་འདི་ནང་ལ་རྩ་བའི་ནང་ལ་གང་ཡང་མ་བསྟན་པ་རེད། འགྲེལ་པའི་ནང་ལ་ཕྲ་བའི་རབ་དབྱེ་དེ་ལ་ཡང་རབ་དབྱེ་བདུན་ཙམ་གྱིས་དེ་ནས་གསུངས་ཡོང་གི་འདུག་བ། དཔེར་ན། དེ་ནས། མི་རིག་པའི་རྣམ་པར་རིག་པ་ཕྲ་བ་ཟེར་ཡ་འདྲ་བོ། དཔེར་ན་ཀུན་གཞི་རྣམ་པར་ཤེས་པ་འདྲ་བོ་ཅིག་ཡིན་ན་དེ་ལ་དེ་ནས་སྣོད་ཀྱི་འཇིག་རྟེན་སྣང་བ་དེ། དེ་ནས་ད་ལྟ་འདི་ད་སྣོད་ཀྱི་འཇིག་རྟེན་ལ་སོགས་པ་དང་དེ་འདྲའི་རྣམ་པ་སྣ་ཚོགས་པ་སྣང་བསྡད་པ་དེ། དེ་ནས་ཅིག་ཡིན་རྒྱུ་ཀུན་གཞི་རྣམ་ཤེས་དེ་ལ་བརྟེན་ནས་དེ་ནས་སྣང་ཡོང་གི་ཡོད་རེད། ཀུན་གཞི་རྣམ་ཤེས་དེ་ལ་བརྟེན་ནས་ཕྱི་གནས་དོན་ལུས་གསུམ་དེ་ཤར་ཡོང་གི་ཡོད་རེད། ཀུན་གཞི་རྣམ་ཤེས་ལ་བརྟེན་ནས་ནང་ཡིད་འཛིན་རྟོག་གསུམ་ལ་སོགས་པ་ཤར་ཡོང་གི་ཡོད་རེད། དེ་ནི་དེ་ཚོ་ཤར་སའི་གི་དེ་རིགས་ཀྱི་རྒྱུ་འདྲ་བོ་ཚང་མ་འདི་ཀུན་གཞིའི་གི་ངང་ལ་ཡོད་བསྡད་པ་རེད། ཡིན་ན་ཡང་ཀུན་གཞིའི་ངང་ལ་ཡོད་པ་དེ་ང་ཚོ་གི་ཧ་མ་གོ་ཡིན་དུས་ཙང་ནས་དེ་ཡིན་དུས་ད་དེ་འདྲ་བོ་དེ་ལ་རྟོགས་དཀའ་བའི་གི་དེ་ནི་རྣམ་པར་ཤེས་པར་བྱ་བ་ཟེར་ཡ་འདྲ་བོ་ད་དེ་འདྲ་བྱས་ནས་དེ་ནི་ཕྲ་བའི་གི་སྡེ་ཚན་གཅིག་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་དེ་ནས་དེ་བཞིན་དུ་ད་ནི་དཔེར་ན་གཟུགས་རས་ཁྲ་ཁྲ་འདྲ་བོ་གཅིག་ཡིན་ན་རས་ཁྲ་ཁྲ་འདྲ་བོ་དེའི་ནང་ལ། དེ་ནས་ཅིག་སྔོ་སེར་དཀར་དམར་ལ་སོགས་པ་རྣམ་པ་སྣ་ཚོགས་པ་དེ་འདྲ་ཅིག་ཡོད་རེད། མིག་ཤེས་དེ་འཇུག་ཡོང་དུས་ཙང་ཁོ་ཅིག་ཅར་དུ་དེ་ཚོ་འཛིན་འགྲོ་གི་ཡོད་རེད་དེ། ཡིན་ན་དེ་སོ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 ་འོ་ད་འདི་དཀར་པོ་རེད། འདི་སེར་པོ་རེད། འདི་དམར་པོ་རེད་ཟེར་ནས་སྤུ་རིས་གཅོད་མ་ཐུབ་པའི་རྒྱུ་མཚན་འདྲ་བོ་དེ་ག་ཟེར་ན་མང་མཐའི་སྒོ་ནས་དེ་ནས་ཕྲ་བའི་ཆགས་སོང་བ་ཡིན་པ་རེད། སོ་ད་དེ་འདྲ་བྱས་ནས་དེ་ནས་ཕྲ་བའི་རྣམ་པར་ཤེས་པར་བྱ་བ་ཟེར་ཡ་འདྲ་བོ། འོ་ད་དེ་འདྲ་བྱས་ནས་དེ་ནས་ཕྲ་བའི་རབ་ཏུ་རྣམ་པར་དབྱེ་བ་དེ་ལ་ད་འགྲེལ་པ་ཚོ་ན་གཟིགས་དུས་རྣམ་པ་བདུན་ཙམ་གྱི་དེ་འདྲ་གསུངས་ཡོང་གི་འདུག་ཤེས་པར་བྱ་བ་ལྟའོ། ད་དེ་ནས་དེ་འདྲ་ཡིན་དུས་ཐམས་ཅད་ཀྱི་རྣམ་པར་ཤེས་པར་བྱ་བ་དག་གོ་གསུངས་སོ། ད་ལྟོས་ས་གཅིག་ལ་ལྟོས་ཡོང་དུས་ཙང་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཡོད་ཚད་ཚང་མ་དེ་རྣམ་པར་ཤེས་པར་བྱ་བ་རེད་གསུངས་པ་རེད། དཔེར་ན་ཤེས་བྱ་ཁ་ཤས་དེ་ད་ཅི་གོང་དུ་དེ་ནས་ད་ལྟ་འདི་རྣམ་པར་མི་རྟོག་པས་ཤེས་པར་བྱ་བ་ཡིན་དེ་རྣམ་པར་ཤེས་པར་བྱ་བ་ཡིན་དེ་མཁན། དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཁ་ཤས་ཁ་ཤས་ནི་རྣམ་པར་རྟོག་པས་ཀྱི་རྣམ་པར་ཤེས་པར་བྱ་བ་ཡིན་དེ་མཁན། ཕུང་པོ་ཁམས་དང་སྐྱེ་མཆེད་ཁ་ཤས་ཁ་ཤས་ནི་དེ་ནི་རྒྱུ་ཡི་དེ་ནི་རྒྱུ་ཀུན་གཞི་རྣམ་ཤེས་ཀྱི་དེ་ནི་ཤེས་པར་བྱ་བ་ཡིན་བསྡད་མཁན། དེ་ནི་ཁ་ཤས་ནི་འཇུག་པ་ཉོན་ཡིད་ཀྱི་ཡུལ་དུ་གྱུར་བསྡད་པ་ཡིན་བསྡད་མཁན། ཁ་ཤས་རྒྱུ་མཚན་དབང་པོ་གི་ཡུལ་དུ་གྱུར་བསྡད་པ་ཡིན་བསྡད་མཁན། ད་དེ་འདྲ་དེ་འདྲ་ཡིན་གསུངས་དུས་ཙང་ནི་ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་དེ་ཐམས་ཅད་ཡང་དེ་ནི་རྣམ་པར་ཤེས་པར་བྱ་བ་དག་རེད། འོ་དེ་འདྲ་ཞིག་ད་འདི་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བདག་ལ་མཐོང་བ་པོ་ལ་སོགས་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་གསུངས་བཞག་པ་རེད་གསུངས་རེད། དེ་ཡིན་དུས་བདག་ཟེར་ཡ་ཅིག་ཡོད་དེ། དེ་ནི་ཤེས་བྱ་རྣམ་པ་སྣ་ཚོགས་པ་དེ་ནི་མཐོང་བར་བྱེད་མཁན་དེ་འདྲ་ཅིག་ཡིན་བསམ་པའི་མངོན་པར་ཞེན་པ་དེ་འདྲ་ཅིག་ཡོད་གསུངས་པ་ཡིན་དུས་ཙང་ནས་དེའི་ཞེན་པ་དེ་སྤང་བར་བྱ་བའི་ཆེད་དུ་འོ་ད་དེ་ནི་འདི་གསུངས་བཞག་པ་ཡིན་པ་རེད་གསུངས། བདག་ལ་མཐོང་བ་པོ་ལ་སོགས་པ་མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་དེ་གི་ང་ཚོ་ག་རེ་ཆགས་ཟེར་ན། དེ་ནས་གཉིས་པ་འོ་ད། འོ་ད་ལྟ་འདི་རྣམ་པར་ཤེས་པར་བྱ་བ་ཟེར་ཡ་དེ་རེད་ད། འོ་དེ་ན་བཞག་ན་ད་འདི་ནས་མར་དེ་ནས་མངོན་པར་ཤེས་པར་བྱ་བ་ག་ཚད་ཡོད་ཟེར། མངོན་ཤེས་ཀྱི་ཡུལ་དུ་གྱུར་པ་དེ་བཤད་ཡོང་གི་ཡོད་ས་རེད།